རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་སོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་ལྔར་འཚམས་འདྲིར་ཕེབས་ཀྱི་ཡོད་པ་དེའི་གནད་འགག་དང་། ཨ་མི་རི་ཀ་དང་འབྲེལ་ཡོད་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་གནད་དོན་གལ་ཆེན་གང་གང་ལ་གྲོས་བསྡུར་བྱེད་ཀྱི་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཕེབས་ཡོད། དེ་ནི་དང་པོ་དེ་བུ་ཆུང་ལགས། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྲིད་དབང་ཟིན་ནས་ད་ལྟ་ད་ཨེ་ཤི་ཡ་འཚམས་འདྲིར་ཕེབས་པ་ཐེངས་དང་པོ་རེད། ཅིག་སྔས་མ་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་རྦད་དེ་རྒྱལ་ཁབ་གཞན་པ་ཕེབས་པའི་སྐབས་དེ་ཅིག་ལྟ་སྟངས་ར་དེ་དག་རྦད་དེ་ཅིག་ཚང་མས་རྦད་དེ་ཅིག་རེ་བ་རྒྱག་ས་དེ་འདྲ་ཡིན་ན། ད་འགྱུར་བ་མང་པོ་ཅིག་ཐེབས་ཀྱི། ཨ་རིའི་སྟོབས་འབྱོར་ཡིན་ན་རེད། ད་ལྟའི་གནས་སྐབས་དེ་རྒྱལ་སྤྱིའི་ཐོག་ན་ཅིག་ཨ་རིའི་ཆེ་མཐོང་འདྲ་མ་སོང་ན་ག་ཚོད་ཟེར་བ་རེད་ད། ད་ཨ་རིའི་ཆེ་མཐོང་ཞུས་པའི་ནས་ཀྲམ་སྲིད་གཞུང་ལ་ཆེ་མཐོང་ཟེར་དེ་གཉིས་དབྱེ་བ་བཅད་ན་གོ་མེད་འགྲོ། གང་ཟེར་ན་ཨ་མི་རི་ཀའི་གི་ནུས་པ་དང་དབང་ཚད་རེད། རྒྱལ་སྤྱིའི་ནང་ལ་ཅིག་མཐོང་ཟེར་ཡ་དེ་ལ་ངའི་བསམ་པ་ལ་དེ་ཙམ་ཁྱད་པར་ཕྱིན་ཡོད་མ་རེད། མང་ཚོགས་ནང་ལ་ཞེ་དྲག་འདི་ཆགས། དེ་ནས་བར་སྐབས་ཅིག་ནས་ཀྲམ་སྲིད་གཞུང་ཕེབས་པའི་རྗེས་ལ་རྒྱལ་སྤྱིའི་ནང་ལོགས་ལ་ཚོད་ཅིག་ན་ཀྲམ་སྲིད་གཞུང་གི་གནང་སྟངས་དེ་ཚོད་དཔག་བྱེད་མ་ཐུབ་པ་གཅིག་དང་། གཉིས་ནས་ཁོ་རང་སྐུ་སྒེར་ཐོག་གི་བྱ་སྤྱོད་དེ་ཚོའི་རྐྱེན་པས་རྒྱལ་སྤྱིའི་ནང་ལ་ཅིག་ཨ་མི་རི་ཀ་ལ་དེ་ཁྱད་གསོད་བྱེད་སའི་ལུང་པ་ཞིག་ཆགས་བསྡད་ཤག། སི་ཏྲེ་གོང་ད་ལྟ་ཅིག་སྔས་མ་ཡིན་པ་ཡིན་ན་ཅིག་འཛམ་གླིང་དམག་ཆེན་གཉིས་པ་ནས་ད་ལྟ་བར་དུ་སྲིད་འཛིན་ཨོ་བྷ་མའི་དུས་སྐབས་བར་དུ་ཅིག་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཁག་ཨ་རི་དང་རྦད་དེ་བདེ་འཇགས་སྲུང་སྐྱོབ་ཀྱི་ཆིངས་ཡིག་བཞག་ཡོད་པའི་རྒྱལ་ཁབ་དེ་ཚོ་ང་ཚོ་དཀའ་ངལ་ཅིག་འཕྲད་དེ་ཨ་རི་གི་རྦད་དེ་ཅིག་རྒྱབ་སྐྱོར་བྱེད་ཀྱི་རེད། སྲུང་སྐྱོབ་བྱེད་ཀྱི་རེད་དེ། དེ་ལ་བློ་འཚབ་གང་ཡང་ཡོད་མ་རེད། ད་ད་ལྟའི་དུས་ཚོད་དེ་ད་ལྟ་ད་ལ་ཉི་ཧོང་ཕེབས་ཚར། ལྷོ་ཀོ་རི་ཡ་ཕེབས་ཚར་རེད། དེ་ཚོ་དེ་དུས་ཅིག་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཁག་ཨེ་ཤི་ཡ་ཡིན་ན་དེ་མིན་པའི་དེ་ཚོ་ཅིག་ཨ་རིའི་ལྟ་སྟངས་ག་འདྲ་འདྲ་ཅིག་ཡོད་རེད། ཁོ་རང་ཚོ་སྔས་མ་ནང་བཞིན་ཨ་རིའི་རྦད་དེ་ཡིད་ཆེས་ཅིག་དང་བློ་འགེལ་ཕྱོགས་དེ་འགྱུར་བ་ག་ཚོད་ཕྱིན་ཡོད་རེད། ད་དེའི་ཐོག་ལ་ཕྲན་བུ་འགྱུར་བ་ཕྱིན་མེད་འགྲོ། དཔེར་ན་ཟླ་ཉིན་གཞེས་ཉིན་དུ་བ་ནས་བྱང་ཡོ་རོབ་རེད་བ། ད་ཡོ་རོབ་དང་ཨ་མི་རི་ཀ་མཉམ་མཐུན་གྱི་དམག་ཆེན་གཉིས་པའི་རྗེས་ཀྱི་འགྲིག་མཐུན་ཚོགས་པ་འབྱོར་བ་ཆིངས་ཡིག་ཅིག་དེའི་ཐོག་ནས་སྲུང་སྐྱོབ་དེ་ཞེ་པོ་ཅིག་ད་རྩ་ཆེན་པོ་ཡིན། ཨ་ནི་འདི་ནང་ལ་ད་གཙོ་བོ་དེ་འགན་འཁྱེར་མཁན་དེ་ཨ་རི་ཆགས་བསྡད་པ་རེད། ཨ་ནི་འགྲོ་སོང་ཡིན་ནའི་ཨ་རིས་ཤུགས་ཆེ་བཏང་། འདི་འདྲའི་གནད་དོན་མང་པོ་ཅིག་ད་ཡིན་ནའི་སྲིད་འཛིན་ཁྲམ་ཕེབས་པའི་རྗེས་ལ་ཁོ་རང་གིས་དང་པོ་ད་ག་སྒྲིག་འཛུགས་དེ་ཚོ་ཕན་གྱི་ཡོད་མེད་གང་ཤེས། འདིའི་སྒང་ནས་སྒྲིག་འཛུགས་ནང་ཚོགས་མི་ཚང་མས་སོ་སོའི་བསྡུ་བྱ་ཡག་པོ་རྒྱག་གི་མི་འདུག་ང་ཚོ་གཅིག་པོ་རྡོག་ཁྲེས་འཁྱེར་གྱི་མེད་ཟེར་བྱས་ཐེངས་མ་མང་པོ་གསལ་པོ་ཁོ་རང་གིས་ལབ་རེད། དེ་འདྲ་བྱེད་དུས་ཡོ་རོབ་ནང་རྒྱལ་ཁབ་མང་པོ་ཅིག་གིས་ད་ཐེ་ཚོམ་དང་ཞེད་སྣང་གཅིག་ནས། གཉིས་ནས་ད་སྤྱིར་བཏང་ད་ཨ་མི་རི་ཀ་སྲིད་འཛིན་ཅིག་གིས་བསམ་ཚུལ་འདི་འདྲ་བཤད་པ་ད་གཅིག་རེད་དེ། དེའི་རྒྱབ་དེ་ད་ལྟ་བ་ཆེན་པོ་འགྱུར་བ་འགྲོ་གི་མེད་འགྲོ་བསམ་པའི་འདི་སྐྱོན་ཆེན་པོ་མཐོང་གི་ཡོད་རེད། ཨ་ནི་ད་ལྟ་སྲིད་འཛིན་ཁྲམ་ད་ལྟ་ཨེ་ཤི་ཡ་ད་ཉི་ཧོང་དང་ལྷོ་ཀོ་རི་ཡ་དེ་ཚོ་ལ་སྐོར་ར་སྐྱོན་གྱི་ཡོད་རེད་དེ། ལྷོ་ཀོ་རི་ཡ་དང་ཉི་ཧོང་གི་དཔལ་འབྱོར་གནས་སྟངས་རེད། སྲུང་སྐྱོབ་འདི་དམག་ཆེན་གཉིས་པའི་རྗེས་ནས་བཟུང་སྟེ་ད་ཨ་མི་རི་ཀ་དང་མཉམ་པོ་ཞེ་པོ་ཅིག་དམ་ཟབ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྐབས་དེ་ཨ་མི་རི་ཀའི་རྒྱབ་སྐྱོར་ད་ཡོད་ཀྱི་རེད་དེ། བྱང་ཀོ་རི་ཡ་གི་གནད་དོན་དེ་ཡག་པོ་མ་བྱུང་བྱས་དམག་འཁྲུག་རུ་ཆེན་པོ་བརྒྱབ་པ་ཡིན་ན། གྱོང་གུན་ཆེ་ཤོས་དེ་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ཡོང་གི་རེད་བསམ་གི། ད་མི་ཚང་མ་སེམས་འཚབ་བྱས་བྱས་བསྡད་ཡོད་རེད་བསམ་གི་འདུག་དོན་དམ་ལ། དེ་རེད། དེ་ནས་བུ་ཆུང་ལགས། ད་ཅིག་སྲིད་འཛིན་ཁྲམ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཚར་བའི་རྗེས་ལ་ལས་ཁུར་མ་ཞུས་པའི་སྔོན་ནས་ཕྱི་རྒྱལ་གྱི་རྦད་དེ་ཅིག་འགོ་ཁྲིད་དང་པོ་ཅིག་ནིའུ་ཡོག་གི་བརྒྱུད་ཡོང་བྱས་རྦད་དེ་ཐུག་མཁན་དེ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་རེད། ད་ནི་ད་ལྟ་སྲིད་འཛིན་ཁྲམ་ཉི་ཧོང་ཕེབས་པའི་སྐབས་དེ་ཉི་ཧོང་དང་ཨ་རི་གི་ད་དུང་ཁྲམ་ཕེབས་ནས་ཅིག་ད་གྲོས་མཐུན་མང་པོ་ཅིག་བྱུང་ཡོད་རྒྱུ་རེད། ཁྱེད་རང་གིས་བལྟས་པ་ན་ད་དུང་ཅིག་ཉི་ཧོང་དང་ཨ་རི་གཉིས་ཀྱི་གྲོས་མཐུན་གཙོ་བོ་དེ་གནད་དོན་གང་གི་ཐོག་བྱུང་སོང་བསམ་གྱི་འདུག་ད། ད་ལྟ་ཁོང་བཀའ་གནང་བ་ནང་བཞིན་རྒྱབ་ལྗོངས་འདི་ལ་གཞི་བཞག་བྱས་ང་ཚོས་བསམ་བློ་བཏང་བ་ཡིན་ན། ད་རེས་ད་སྲིད་འཛིན་ཁྲམ་ཉི་ཧོང་ཕེབས། ཉི་ཧོང་མཉམ་ཙམ་མ་ཟད་ད་ཀོ་རི་ཡ་གི་མཉམ་དུ་ཚུད་ན་འགྲིག་མི་རུང་། དེ་ཕེབས་ཡག་འདི་གི་ཁྲམ་གི་སྲིད་ཇུས་ཀྱི་ཐབས་ཇུས་ཟེར་ནས་འདི་ད་ཡིག་ཚད་བཟོ་འདྲ་གཙོ་བོ་དེ་ཆགས་བསྡད་ཤག་གང་ཡིན་ཞུས་པ་ན་ཕྱོགས་གཅིག་ནས་རྒྱལ་ཁབ་འདི་གཉིས་ཨ་མི་རི་ཀའི་འདས་པའི་ལོ་རྒྱུས་ནང་ལ་ཅིག་མཐུན་སྒྲིལ་གྱི་རྒྱལ་ཁབ་ཅིག་དང་ཅིག་གཅིག་ལ་གཅིག་ཕན་གྱི་བྱེད་མཁན་རྒྱལ་ཁབ་ཟེར་དུས། གནས་སྟངས་འདི་འདྲའི་ཁྲོད་ལ་ཁྲམ་སྲིད་ཕེབས་ཚར་བའི་རྗེས་ལ། སྒྲོམ་གཞི་འདི་ལ་འགྱུར་བ་བཏང་ཡག་གི་དགོངས་པ་ཡོད་པ་ཁོང་གཅིག་གསུངས་གནང་། གཅིག་ནས་ད་ལྟ་གསུངས་ནང་བཞིན་ཚོང་གི་གནད་དོན་ཐོག་འགྲེལ་བཤད་བརྒྱབ་བྱས། དཔེར་ན་ཉི་ཧོང་བཟོ་འདྲ་ཅིག་ན་ཨ་མི་རི་ཀ་ལ་ཚོང་རྒྱག་ཡག་ཉུང་དྲགས་ཤག་ཞེ་པོ་བྱས་བྱས་ད་དེར་འགྱུར་བ་བཏང་དགོས། དཔེར་ན་ ཞི་བདེ་རྒྱ་མཚོའི་བར་དུ་ཚོང་གི་ཅིག་གན་རྒྱ་དེ་ཨ་མི་རི་ཀས་ངོས་ལེན་བྱེད་ཀྱི་མེད་ལ་སོགས་པ་དེ་འདྲས་དེ་བྱུང་བའི་གནས་སྟངས་ཆགས་དུས། ད་ལྟའི་འདིའི་རྐྱེན་པས་ད་དཔེར་ན་ད་ད་རིང་ཊམ་ཉི་ཧོང་ཕེབས་ཚར། ང་ཚོ་བཀའ་མོལ་ནང་དུ་ཕེབས་ཚར་བ་རེད། ད་དེ་ཅིག་གཟིགས་གནང་བས་ན་ཕལ་ཆེར་གནས་སྟངས་འདི་ལ་ད་ཏོག་ཙམ་ལྷིང་འཇགས་ཡག་གི་རེ་བ་མེད་འགྲོ་བསམ་ཡག་སོགས་གང་ཞུས་པ། ཉི་ཧོང་ངོས་ཕྱོགས་ནས་ཨ་མི་རི་ཀ་ལ་གུ་ཤངས་ག་ལ་གང་འཚམ་བྱས་སོང་བསམ་གི་འདུག་ཚོང་གི་ཐོག་ནས། དེ་གོང་ད་ད་ལྟ་བར་དུ་ཅིག་དམག་ཆེན་གཉིས་པའི་སྐབས་ཨ་རི་དང་ཉི་ཧོང་དགྲ་ཁ་གཏད་རེད་བ། ཡིན་ན་དམག་ཆེན་གཉིས་པའི་རྗེས་ནས་ད་ད་ལྟ་བར་དུ་ཉི་ཧོང་ཁྱེད་རང་ཚོ་གི་དཔེ་དེ་དཔལ་འབྱོར་ཡར་རྒྱས་རེད། ཁྱེད་རང་ཚོ་འགན་ཆེན་པོ་ཅིག་འཁྱེར་དགོས་ཀྱི་འདུག་ཨ་རིའི་འགན་དང་རྡོག་ཁྲེས་ཚང་མ་འཁྱེར་ཐུབ་ཀྱི་མི་འདུག་ཟེར་ད་ལྟ་ཁྱེད་རང་གསུངས་སོང་བ་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ཉི་ཧོང་དང་ཨ་རི་གི་བདེ་འཇགས་སྲུང་སྐྱོབ་འབྲེལ་བ་དེ་ག་འདྲ་ར་ཅིག་ཆགས་རེད། ད་ལྟ་བར་དུ་དེ་ཉི་ཧོང་གི་དེ་ཨ་རིའི་སྲུང་སྐྱོབ་ཆ་ཚང་བྱེད་ཀྱི་ཡོད་རེད། ག་འདྲ་རེད་དེ། ད་དམག་ཆེན་གཉིས་པའི་རྗེས་ལ་ཉི་ཧོང་དང་ཨ་མི་རི་ཀའི་འབྲེལ་ལམ་དེ་ཞེ་དྲག་ཡག་པོ་ཆགས་པ་རེད་བསམ་གྱི་འདུག་ཆགས་དགོས་ཡག་དེ་ག་རེ་རེད་ཟེར་ན། དམག་ཆེན་གཉིས་པའི་སྐབས་ལ་ཏན་ཏན་དམག་འཁྲུག་ཆེན་པོ་བརྒྱབ་པ་རེད། བརྒྱབ་པས་མ་ཚད་དང་པོ་ཨ་ནི་མཚོན་ཆ་བེད་སྤྱོད་བཏང་མཁན་ཉི་ཧོང་རང་ཆགས་བསྡད་པ་རེད། ཡིན་ནའི་དམག་འཁྲུག་མ་བྱུང་གོང་ནས་ཡང་ཉི་ཧོང་ནང་ཁག་ཅིག་གིས་ཉི་ཧོང་གི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ལ་ནུབ་ཕྱོགས་ཀྱི་ཚན་རིག་དང་འཕྲུལ་འཁོར་ཐོག་ལ་གོམ་པ་སྤོས་དགོས་འདུག་ཟེར་བྱས་ལོ་100་གོམ་པ་སྤོས་ཚར་བ་རེད། དེ་འདྲ་ཡིན་ཙང་གཞི་རྩ་དེ་ནུབ་ཕྱོགས་དང་ལྟ་བ་མཐུན་ཡག་གི་གཞི་རྩ་ཡོད་པ་བྱས། འདི་ནས་དམག་ཆེན་གཉིས་པའི་རྗེས་ལ་མཐུན་སྒྲིལ་བཟང་པོ་ཡོང་ཡ་གལ་ཆེ་ཤོས་གཅིག་འདི་ཆགས་པ་རེད་ཟེར་འདུག་དམག་ཕམ་པ་རེད། ཨ་ནི་ཉི་ཧོང་ད་ཨ་མི་རི་ཀའི་དབང་སྒྱུར་འོག་སླེབས་པ་རེད་བ། ཡིན་ནའི་ཨ་མི་རི་ཀའི་དམག་སྤྱི་དེ་ཕ་གིར་ཕེབས་དུས་ཇེ་ནེ་རལ་མ་ཁ་ཐར། མ་ཁ་ཐར། ཁོ་རང་ཕེབས་དུས་ཉི་ཧོང་གི་གོང་མ་དེ་གུས་བརྩི་ཆེན་པོ་བྱས་བྱས་རྩ་བ་ཉིད་ནས་མཐོང་ཆུང་གི་རྣམ་འགྱུར་མེད་པ་བྱས། ད་དབང་ཟིང་མེད་ད་ཆགས་ཡོད་རེད་དེ་མི་བརྩི་བཀུར་ཆེན་པོ་བྱས་པ་དེ་གཅིག་བྱས། དེ་ཉི་ཧོང་མི་མང་ཚང་མ་ལ་སེམས་ལ་ཞེ་པོ་ཅིག་ད་ བག་ཆགས་བཟང་པོ། བག་ཆགས་ཆེན་པོ་བཞག་གཉིས་པ་དེ་ད་ཉི་ཧོང་གི་ཕྱིན་ཆད་དམངས་གཙོའི་མདུན་ལམ་དེ་ཡག་པོ་དགོས་འདུག་ཟེར་ཨ་མི་རི་ཀས་ཤུགས་དགའ་རུ་བརྒྱབ་ཡོད་ས་རེད། དེ་གཉིས་གཉིས་ཀྱི་གཞི་རྟེན་བརྟན་པོ་ཞེ་པོ་ཅིག་བརྟེན་བྱས་ཨ་མི་རི་ཀ་དང་ད་ཉི་ཧོང་གི་འབྲེལ་ལམ་དེ་དམག་དོན་དང་ཆབ་སྲིད་གཅིག་པོ་མིན་པ་ད་རིག་གཞུང་ཟེར་བ་རིག་གཞུང་ལྟ་བ་ཐོག་ནས་འབྲེལ་ལམ་དེ་ཞེ་དྲག་ཟབ་པོ་ཡོད་རེད། ཁོ་དེ་འདྲ་ཡིན་ཙང་ཕྲན་བུ་ཕྲན་བུའི་ཐོག་ནས་འཁོན་འཛིན་ཆེན་པོ་ད་ལྟ་ཡོང་གི་མ་རེད་བསམ་གྱི་འདུག་དེའི་ཐོག་ངས་འདི་གཅིག་ཞུ་འདྲི་མ་རེད། ད་ལྟ་ལོ་རྒྱུས་ཐོག་ནས་གཟིགས་གནང་བའི་དཔེར་ན་ད་རིང་སྲིད་འཛིན་ཕར་ཨེ་ཤི་ཡ་མ་ཕེབས་གོང་དང་པོ་ཧ་ཝའི་ཕེབས་གནང་བ་རེད་བ། ཧ་ཝའི་ཕེབས་པའི་སྐབས་ལ་པརལ་ཧར་བར་ཟེར་ཡ་ད་གྲུ་གཟིངས་མུ་ཏིག་གྲུ་ཁ། མུ་ཏིག་གྲུ་ཁ། དེ་གྲུ་ཁ་དེ་ལ་བོམ་ད་རྒྱག་མཁན་དེ་ཉི་ཧོང་རེད། རེད། དམག་ཆེན་གཉིས་པའི་སྐབས། དངོས་གནས་བྱས་པས་ན་ཉི་ཧོང་ད་དགྲ་དེའི་སྐབས་དགྲ་རྩིས་དེ་ཆགས་བསྡད་པ་རེད། ད་ལྟའི་ཆ་ལ་རྒྱལ་ཁབ་གཉིས་ཀྱི་དགོས་མཁོའི་དབང་གིས་ད་དེ་སྔའི་ལོ་རྒྱུས་དེ་ལ་ཕྱི་མིག་བལྟས་པའི་དེ་ལ་ཅིག་བཟང་ཕྱོགས་ལ་ཕར་བསྒྱུར་བྱས་ད་ལྟའི་ཆ་ལ་ད་འཁོན་འཛིན་མེད་པའི་ཐོག་ནས་ཅིག་འགྲོ་ཐུབ་ཡ་ལམ་བཟོས་ཏེ་ཅིག་ཆབ་སྲིད་ཀྱི་དགོས་མཁོ་བཟོ་འདྲ་ཆགས་བསྡད་པ་རེད། དེ་ནས་བུ་ཆུང་ལགས་ད་ད་ལྟ་དེ་ཉི་ཧོང་དང་ཨ་རི་གི་གྲོས་མཐུན་དེའི་ནང་ད་ལྟ་གསར་བ་ཅིག་ད་ཅིག་ད་ལྟ་གསར་བ་ཡིན་གྱི་མ་རེད། རྒྱ་གར་ནས་ཞི་བདེ་རྒྱ་མཚོའི་བར་དུ་གི་རྦད་དེ་རང་དབང་དེ་ལ་རྦད་དེ་ཡར་རྒྱས་བཏང་ཡ་དེ་ལ་རྦད་དེ་ཤུགས་སྣོན་རྒྱག་གི་ཡིན་ཟེར་འདི་ག་རེ་ཟེར་གྱི་ཡོད་རེད། ད་འདི་ད་ལྟ་སྲིད་འཛིན་ཨེ་ཤི་ཡ་ཕེབས་ཡག་གི་དོན་ཚན་གསུམ་ནང་ནས་གཅིག་འདི་ཆགས་བསྡད་འདུག་བ། དེ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་གི་ས་ཁུལ་ཟེར་ཡ་དེང་སང་ཐ་སྙད་འདི་ཨ་མི་རི་ཀ་དང་གཅིག་ཨེ་ཤི་ཡ་གི་རྒྱལ་ཁབ་འགའ་ཤས་ཀྱིས་བེད་སྤྱོད་བྱེད་ཡག་འགོ་བཙུགས་གནང་སོང་བ། དེ་སྔོན་མ་ཡིན་ན་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཟེར། དཔེར་ན་ཨ་མི་རི་ཀ་ཡིན་ན་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་རྒྱལ་ཁབ་ཅིག་ཡིན་གསུངས་གནང་གི་ཡོད་རེད་བ། ད་འདི་བཙུགས་དགོས་ཡ་དེ་རྒྱ་གར་རྒྱ་མཚོ་བཙུགས་དགོས་ཡ་དེ་ཕྱོགས་གཅིག་ནས་འགྲེལ་བཤད་འདི་རྒྱ་གར་གནད་འགག་ཆེན་པོ་ཡོད་པའི་ཅིག་ངོ་བོའི་ཐོག་ནས་ད་རྒྱ་གར་གྱི་ད་ལྟའི་འདི་འཐབ་ཇུས་ཀྱི་དཀྱིལ་འཁོར་ནང་བཅུག་ཐུབ་ཡ་གཅིག་དང་། གཉིས་ནས་ཨ་མི་རི་ཀའི་གི་ཨེ་ཤི་ཡ་ནང་ལོགས་ལ་ད་རྒྱ་ནག་ལ་ཕར་ཅིག་གདོང་ལེན་བྱེད་ཡ་ལ་རྒྱ་གར་དང་ད་མར་ལྷོ་ཕྱོགས་བྱས་པ་ན་ཨོ་སི་ཀྲེ་ལི་ཡ་ལ་སོགས་པ་འདི་ཚོའི་དེའི་ཁྱབ་ཁོངས་ནང་ཚུད་ཐུབ་ཡག་གི་ངོ་བོ་ཐོག་ནས་རེད། བཤད་སྟངས་གཅིག་དེ་དང་། ད་དཔེར་ན་ཉི་ཧོང་གིས་འདི་ངོས་ནས་བེད་སྤྱོད་བྱེད་དུས་ཉི་ཧོང་བྱེད་ཡ་དེ་ཡང་ད་རྒྱ་ནག་ལ་ཅིག་གདོང་ལེན་བྱེད་ཡ་དོན་དག་ལ་རྒྱ་གར་མཉམ་དུ་ཅིག་འབྲེལ་བ་ཡག་པོ་དགོས་ཀྱི་ཡོད་དུས་ཐ་སྙད་འདི་བེད་སྤྱོད་བྱེད་དགོས་རེད། བཤད་སྲོལ་གཅིག་དེ་དང་། ད་གཅིག་བྱེད་དུས་ལ་རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བྱེད་དུས་དེའི་བར་དུ་ད་ལྷོ་རྒྱ་ནག་རྒྱ་མཚོ་དེ་ཚུད་ཀྱི་ཡོད་པ་རེད། དེ་བྱེད་དུས་དེའི་རྙོག་དྲ་དེ་ར་དེའི་དཀའ་ངལ་དེ་གདོང་ལེན་བྱེད་ཡག་གི་ཐབས་ཇུས་རྒྱ་ཆེན་པོ་ཅིག་རེད་བས། འདིའི་དཀའ་ངལ་འདི་གདོང་ལེན་བྱེད་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་འདི་ཆགས་ཀྱི་མེད་འགྲོ། ད་ད་ལྟ་བུ་ཆུང་ལགས་གསུངས་ནང་བཞིན་རེད། ད་ཡང་ང་ཚོ་དམག་ཆེན་གཉིས་པའི་སྒང་འགྲོ་དགོས་འདུག་དམག་ཆེན་གཉིས་པའི་རྗེས་ལ་ཨ་ནི་ཅིག་རྒྱ་གར་རང་བཙན་བྱས། རྒྱ་ནག་གི་རྒྱལ་ཁབ་གསར་པ་ཅིག་གསར་འཛུགས་བྱས་པ་རེད་བ། དེ་དུས་ནས་ད་ལྟ་བ་ཆ་ནས་རེད། རིག་གཞུང་ཆ་ནས་རེད། འབྲེལ་ལམ་རྙིང་པའི་ཆ་ནས་རེད། གང་ཅིའི་ཐད་ནས་ཨ་མི་རི་ཀ་དང་རྒྱ་གར་རང་བཞིན་གྱི་ཉེ་པོ་ཆགས་དགོས་ཀྱི་ཡོད་རེད། ཆགས་ཀྱི་ཡོད་རེད། ད་ཡིན་ནའི་1960་རེ་གྲངས་དུ་བ་ནས་རྒྱ་གར་དང་པ་ཀི་སི་ཐན་གྱི་འཁོན་འཛིན་ཆེན་པོ། བང་ལ་དེཤ་རང་བཙན་བྱས་པ་འདིའི་སྐབས་དེ་ཨ་མི་རི་ཀས་པ་ཀི་སི་ཐན་ཕྱོགས་གཏོགས་རུ་ག་ལ་གང་འཚམ་ཕྱིན་པ་ཅིག་བྱུང་བ་རེད། འདི་ནས་རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་དེ་འཁོན་འཛིན་ཆེན་པོ་བྱུང་བ་རེད། ཡིན་ནའི་ད་ལོ་20་ནས་རིམ་པས་རིམ་པས་རིམ་པས་ཡང་ཨ་མི་རི་ཀའི་ནང་བསམ་བློ་བཏང་སྟངས་གསར་པ་ཅིག་ད་ཕུགས་རྒྱང་རིང་པོའི་ཐོག་ལ་རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་དེ་དགོས་ཀྱི་འདུག་ག་རེ་བྱས་ཟེར་ན་གཅིག་ནས་རྒྱ་གར་རྒྱལ་ཁབ་ཆེན་པོ་རེད། གཉིས་ནས་རྒྱལ་ཁབ་བརྟན་པོ་རེད། དམངས་གཙོ་ཚད་ལྡན་རེད། ཨ་ནི་ཆོས་ལུགས་དང་མི་རིགས་འདྲ་མི་འདྲ་རྒྱལ་ཁབ་རེད། འཛམ་བུ་གླིང་ལ་དགོས་ཡག་གི་ད་ཨ་མི་རི་ཀ་རོགས་པ་ཅིག་དགོས་ཀྱི་ཡོད་ན་ཨེ་ཤི་ཡ་ནང་རྒྱ་གར་རེད་ཟེར་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ཙང་། ཨ་ནི་ལྷག་པར་དུ་སྲིད་འཛིན་ཨོ་བྷ་མ་སྐབས་ལ་ད་ང་ཚོ་རྒྱ་གར་ངོས་ཕྱོགས་ལ་ཁ་ཕྱོགས་བསྒྱུར་གྱི་ཡིན་ཟེར་ཡག་གི་དེ་རེད། ད་འདི་རྒྱ་གར་ཕྱོགས་པ་དང་ཆབས་ཅིག་རང་བཞིན་གྱི་ད་ཕར་ཕྱོགས་དེ་ཨེ་ཤི་ཡ་ནང་སྟོབས་ཆེན་རྒྱལ་ཁབ་རྒྱ་ནག་རེད་བ། རྒྱ་ནག་དང་འགལ་ཟླའི་སུ་རང་བཞིན་གྱི་འགྲོ་གི་ཡོད་རེད། ཁོ་དེ་འདྲ་ཡིན་ཙང་ལྷོ་རྒྱ་ནག་ལྷོ་རྒྱ་མཚོའི་ད་རྩོད་གླེང་དང་དེ་ཚོའི་ཐོག་ད་ རང་བཞིན་གྱི་འབྲེལ་བ་ཆགས་ རང་བཞིན་གྱི་ད་ཨ་མི་རི་ཀ་དང་རྒྱ་གར་ཉི་ཧོང་ཕྱོགས་གཅིག་བྱས། ད་རྒྱ་མི་དང་རྒྱ་མི་དཔུང་རོགས་རུ་ག་རེ་འགྲིག་ཡ་ཡོད་ན་གཅིག་བྱས་ན་ཨུ་རུ་སུ་བྱས་བྱས་ད་འཁོན་འཛིན་གྱི་གཞི་རྩ་ཅིག་གནས་བསྡད་ཡོད་རེད། ལགས་སོ། དེ་ནི་བུ་ཆུང་ལགས་ད་སྲིད་འཛིན་ཊམ་གྱིས་ཉི་ཧོང་གི་རྗེས་ནས་ཁ་སང་ལྷོ་ཀོ་རི་ཡ་ཕེབས། དེ་ནས་ད་ལྷོ་ཀོ་རི་ཡ་གི་ཅིག་མཛད་རིམ་གྱི་ནང་གི་གཙོ་བོ་དེ་ལྷོ་ཀོ་རི་ཡའི་རྒྱལ་ཡོངས་གྲོས་ཚོགས་གཏམ་བཤད་དེ་ད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་མདང་དགོང་གི་ཅིག་སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་རྒྱལ་ཡོངས་གྲོས་ཚོགས་ནང་ཅིག་གཏམ་བཤད་རྒྱུན་རིང་པོ་ཅིག་གནང་བ་དེ་ནང་ནས་ཅིག་ལྷོ་ཀོ་རི་ཡའི་མི་མང་རྦད་དེ་བློ་སེམས་བདེ་ཡ། ཅིག་མ་འོངས་པ་སྲིད་འཛིན་ཊམ་གྱིས་ཅིག་ཨེ་ཤི་ཡ་འཛིན་པའི་སྲིད་ཇུས་ཁ་ཕྱོགས་ག་འདྲ་ག་འདྲ་འགྲོ་གི་ཡོད་མེད་དེ་ཚོ་ཅིག་ཚོད་དཔག་ཐུབ་ཡ་ཁྱེད་རང་ག་རེ་ག་རེ་གཟིགས་སོང་། ད་འདི་ད་དེ་རིང་ཞོགས་ཀས་རེད་བ། ད་ཁོ་རང་ཚོ་གི་དེ་རིང་ཞོགས་ཀས་གྲོས་ཚོགས་ནང་བཀའ་མོལ་གནང་བ་དེ་ཆགས་སོང་། དེ་ཕལ་ཆེར་ད་ཊམ་གྱི་ཨེ་ཤི་ཡ་སྲིད་ཇུས་ཀྱི་ནང་ནས་ད་ལྟ་ཀོ་རི་ཡ་ལ་ཕ་གིར་ཡང་ཁོང་ཚོའི་ཁ་སོར་མི་མང་ལ་རྣོ་ངར་ལྡན་པའི་གི་ཚོར་བ་ག་རེ་ཡོད་ཞུས་པ་ཡིན་ན། གལ་ཏེ་ཨ་མི་རི་ཀའི་གི་བྱང་ཀོ་རི་ཡ་མཉམ་དུ་ཅིག་དམག་འཁྲུག་ར་ཅིག་འགོ་བཙུགས་བྱས་པ་ཡིན་ན། ཨ་མི་རི་ཀའི་གི་ད་དམག་མི་ལ་སོགས་པ་དེ་ས་ཁུལ་དེ་ནང་ལ་ཡོད་པའི་ཁོང་ཚོ་ལ་ད་ཅིག་དཀའ་ངལ་ཡོང་སྲིད་པ་རེད། དེ་ནས་དེ་ལ་ལྷག་ས་ཁུལ་དེ་ལ་ཡོད་པའི་ཅིག་ཀོ་རི་ཡ་རེད། ཉི་ཧོང་ལ་སོགས་པ་མི་མང་མང་པོ་དཀའ་ངལ་ཡོང་དུས་ཁོང་ཚོ་དེའི་གི་སེམས་ཁྲལ་བྱས། དཔེར་ན་ད་གིན་གོང་དུ་ང་ཚོས་སྲིད་འཛིན་ཀོ་རི་ཡ་ཕེབས་པའི་སྐབས་ཀྱི་གནས་སྟངས་དེ་ཚོ་བལྟས་དུས་འདི་ན་སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་མང་པོ་ཡོད་པ་བཟོ་འདྲ་ཅིག་འདི་འདྲ་གསར་འགྱུར་ནང་ཐོན་ཡོང་གི་འདུག་ད་འདི་ཡིན་དུས་ད་རེས་གྲོས་ཚོགས་ནང་ཅིག་སྲིད་འཛིན་བཀའ་མོལ་གནང་སྟངས་འདི་གིས་ལྷོ་ཀོ་རི་ཡའི་མི་མང་ལ་ཏོག་ཙམ་ཅིག་སེམས་པ་ལྷིང་འཇགས་ཡག་གི་དོན་དག་གཅིག་དང་གཞུང་ལ་ཚོང་འབྲེལ་ཐོག་ནས་གནད་དོན་དེ་ཐ་དད་ཅིག་བཟོ་འདྲ་འདི་ཊམ་ནས་མུ་མཐུད་བླངས་གནང་གི་འདུག་བ། དེ་ཡིན་པས་ན་དེ་མཉམ་དུ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་མུ་མཐུད་གནང་གི་ཡིན་ཟེར་ཡ་དེ་ཕལ་ཆེར་ཁ་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། ལྷག་པར་དུ་བྱང་ཀོ་རི་ཡ་དང་འབྲེལ་བ་ཐོག་ ཡིན་ན་ད་ངས་མདང་དགོང་ཅིག་ཉན་པ་ཡིན་ད་དགོངས་ཏེ། སྲིད་འཛིན་ཊམ་གྱིས་དེ་ཉི་ཧོང་གི་སྲིད་བློན་མཉམ་དུ་རྦད་དེ་གསར་འགོད་གསལ་བསྒྲགས་སྤེལ་བའི་དྲི་བ་དྲིས་ལན་བྱེད་དུས་གཏམ་བཤད་ཀྱི་ནང་ཡིན་ན་རེད། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་དེ་བྱས་པ་ཡིན་ན་ང་ཚོ་རྦད་དེ་སྔས་མ་རྦད་དེ་མཉམ་འབྲེལ་དང་མཐུན་གྲོགས་ཀྱི་དམག་གི་རྦད་དེ་འབྲེལ་བ་དེ་འགྱུར་བ་མེད་ཟེར་དེ་གསུང་གི་འདུག་ཡིན་ན་སྐད་ཆ་གསར་བ་ག་རེ་འདུག་ན་ཁྱེད་རང་ཚོ་དཔལ་འབྱོར་ཆེན་པོ་རེད། སོ་སོའི་སྲུང་སྐྱོབ་དོན་དག་ཨ་སྒོར་དུང་ཕྱུར་མང་པོ་གི་ཨ་རི་གི་རྦད་དེ་དེང་རབས་ཅན་གྱི་མཚོན་ཆ་ཉོ་དགོས་ཀྱི་རེད། དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་སོང་བསམ་གྱི་འདུག་སྔས་མ་སྲིད་འཛིན་དེ་ཚོ་དེ་འདྲ་གསུང་སྲོལ་ཡོད་རེད་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་ད་ལྟ་འདི་ཅིག་སྲིད་འཛིན་ཊམ་གྱིས་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་བརྡ་ག་རེ་བཏང་གི་ཡོད་རེད། ད་འདི་ངས་འདུག་སེ་བལྟས་པ་ཡིན་ན་བརྡ་ཆེན་པོ་ག་རེ་བཏང་གི་ཡོད་མ་རེད་བསམ་འདུག་མཚམས་མཚམས་སྲིད་འཛིན་ཊམ་གྱིས་རྦད་སེམས་ལ་བསམ་པ་ནང་ཚང་འདོད་པ་གང་ཡོད་ཅེས་གསུང་གི་ཡོད་རེད་པ། དཔེར་ན་མི་བྱང་ཀོ་རི་ཡ་གི་དབུ་ཁྲིད་དེ་མེ་ཤུགས་འཕུར་མདའི་མིང་འདོགས་བྱས། ཨ་ནི་སྡུག་རུ་བཏང་ན་མེ་ཤུགས་འཕུར་མདའི་མི་ཆུང་ཟེར་བྱས་བྱས་མཐོང་ཆུང་བྱས། བྱང་ཀོ་རི་ཡ་ཨ་ནི་ཚོད་མ་ཟིན་ང་ཚོས་ཏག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 ་བཟོ་གི་ཡིན་ཟེར་བྱས་པའི་ཚིག་ཞེ་དྲག་ག་ཚོད་རེད། ཚབས་ཆེན་པོ་དང་ཉེན་ཁ་ཆེན་པོ་དེ་རེད། ད་དངོས་ཡོད་སྒང་སླེབས་དུས་དེ་ཚོ་ཏག་ཏག་འགྲོ་གི་མེད་པས་ད་ཁོ་རང་གིས་ཧ་གོ་གི་རེད། ཡིན་ན་ནས་ད་ལྟ་ལྷོ་ཀོ་རི་ཡ་ལ་རྩ་བའི་སྣེ་ལེན་ཡག་པོ་བྱས་ཡོད་དེ། ལྷོ་ཀོ་རི་ཡའི་མི་མང་གི་སེམས་འཚབ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྲིད་འཛིན་ཊམ་དམག་བརྒྱབ་ནས་གཅིག་བྱས་ན་ཁོ་རང་རྒྱལ་ཁ་ཐོབ་འགྲོ། ཡིན་ནའི་ཞོར་ལ་ང་ཚོའི་མི་ས་ཡ་50 60་ཅིག་བས་རྩ་མེད་འགྲོ་ཡ་ཉེན་ཁ་འདུག་དེ་ཞེད་སྣང་ཆེན་པོ་ཞེ་དྲག་ཡོད་པ་འདྲ། ཁོས་ད་ཉི་ཧོང་ལ་ཕེབས་བྱས་ཁྱེད་རང་ཚོ་ཨ་ནི་ང་ཚོའི་མཚོན་ཆ་ཉོ་རེད་ཟེར། ད་དེ་ད་ག་ཞོར་ལ་ཚོང་གི་སྐད་ཆ་བཟོ་ཅིག་རེད་ཤག་ཨ་ནི་དངོས་ཡོད་མ་བདེན་པའི་ཡང་ཁོ་རང་དེ་འདྲ་གསུང་གི་འདུག་ཁྱེད་རང་ཚོ་ང་ཚོའི་ཨ་མི་རི་ཀའི་མོ་ཊ་རྒྱུན་ནས་ཉོ་གི་མི་འདུག་ཁྱེད་རང་ཚོ་བྱུང་ན་ང་ཚོའི་མོ་ཊ་ཉོ་དགོས་ཀྱི་འདུག་ཉོས་པས་མ་ཚད་ཨ་ནི་ཨ་མི་རི་ཀ་བཟོ་གྲྭ་དེ་འདྲ་བཙུགས་ན་ག་འདྲ་འདུག་ཨ་མི་རི་ཀའི་ནང་ལ་མོ་ཊ་ཕོན་ཆེ་ཤོས་ཉི་ཧོང་གི་མོ་ཊ་རེད། མང་ཆེ་ཨ་མི་རི་ཀ་བཟོས་ཡོད་རེད། དངོས་གནས་བྱས་ན་ད་འདི་ཁོ་རང་མ་མཁྱེན་པ་ཡིན་ན་ད་མཚམས་མཚམས་ལ་ད་འབོར་ཤོག་སྐད་ཆ་བཤད་དུས་ནོར་འཁྲུལ་མང་པོ་ཡོང་གི་རེད་པ། དེའི་བཟོ་འདྲ་ཕྲན་བུ་ཕྲན་བུ་སྲིད་འཛིན་ཊམ་གྱིས་གསུངས་པ་དེ་ཚོ་ཁ་ཤས་ལ་ཡང་ འདི་ཙམ་གནད་འགག་བརྩི་ཡ་ཨེ་ཡོད་བསམ་གྱི་འདུག། དེ་ནི་ད་སྲིད་འཛིན་ཊམ་ད་ལྟ་ཨེ་ཤི་ཡ་ཕེབས་པའི་དེ་ད་གནད་དོན་ཟེར་ན་རེད། ཛ་དྲག་ཟེར་ན་གདོང་ལེན་བྱེད་དགོས་པ་གཙོ་བོ་དེ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དང་ལྷག་པར་དུ་རྦད་དེ་ད་མེ་ཤུགས་འཕུར་མདེལ་དེ་རེད། དེའི་དཀའ་ངལ་འདི་བྱེད་དུས་ཡང་དམག་དོན་ཉམས་ཞིབ་པ་ཁག་ཅིག་གིས་ཟེར་བ་ཡིན་ན། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དགོས་ཀྱི་རེད། ཡིན་ན་དེ་ཕར་རྒྱག་ཡ་གི་དོན་དག་མ་རེད། ལྷོ་ཀོ་རི་ཡ་དང་ཉི་ཧོང་རྒྱག་ཡ་དོན་དག་མ་རེད། སོ་སོ་རྦད་དེ་རྡུལ་ཕྲན་མཚོན་ཆ་མེད་པ་ཡིན་ན་གནས་ཐུབ་ཀྱི་ཡོད་མ་རེད་ཟེར། དེ་འདྲ་རྦད་དེ་ཕྱོགས་གཉིས་ཅིག་བཤད་ཀྱི་འདུག། ཡང་ན་མང་ཆེ་ད་རྦད་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་རྦད་དེ་ད་ཉེན་ཁ་ཆེན་པོ་ཞེ་དྲག་རེད་ཟེར་དེ་ཟེར་གྱི་འདུག། ད་དོན་ངོ་མའི་ཐོག་བུ་ཆུང་ལགས་ད་ཁྱེད་རང་གིས་འདི་ཉམས་ཞིབ་པ་མང་པོ་ཅིག་རྩོམ་འདྲ་དེ་ལ་བཀོད་དེ་ཚོ་ནི་ལྷོ་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དེ་དོན་ངོ་མའི་ཐོག་སུ་ལ་ཉེན་ཁ་ཆེན་པོ་རེད། དོན་ངོ་མའི་ཐོག་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དེ་དགོས་མཁོ་དེ་ག་རེ་རེད་ད། རྒྱལ་སྤྱིའི་ནང་རྡུལ་ཕྲན་མཚོན་ཆ་ཡོད་མཁན་རྒྱལ་ཁབ་སུ་ཡིན་པས་ན་ཁོ་རང་ཚོ་གི་དགོས་མཁོའི་རྒྱུ་མཚན་གཅིག་དེ་ད་མང་ཆེ་འདི་ཤེས་དགོས་རེད་བ། གཅིག་ཕར་དམག་རྒྱག་ཡ་དོན་དག་མེད། སོ་སོ་སྲུང་སྐྱོབ་བྱེད་ཡ་དོན་དག་ཡིན་ཙང་། དཔེར་ན་རྒྱ་གར་དང་པ་ཀི་སི་ཐན་སོགས་རོགས་བྱས་པས་ན་རྒྱུ་མཚན་ད་ག་རང་ཤེས་བསྡད་དགོས་རེད། ད་དེ་ཡིན་དུས་བྱང་ཀོ་རི་ཡ་དེ་ལས་ཕལ་ཆེར་ད་བསམ་བློ་ག་འདྲས་བཏང་བས་ན་བྱང་ཀོ་རི་ཡའི་ད་ལྟའི་གཞུང་དེ་སོ་སོ་སོའི་གི་ཅིག་ད་ཀིམ་མི་ཚང་གི་ཅིག་དབང་འཛིན་དེ་མུ་མཐུད་གནས་ཐུབ་ཡ་དོན་དག་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་པ་དེ་གསལ་པོ་ཆགས་བསྡད་ཤག་བསམ་གི་འདུག། འདི་ཡས་དཔེར་ན་ད་ལྟ་ང་ཚོ་ཅིག་བཀའ་མོལ་གནང་བསྡད་ཡ་ཊམ་གི་ཨེ་ཤི་ཡ་ཕེབས་ཡ་གི་རྒྱུ་མཚན་གསུམ་ནང་ནས་དང་པོ་ད་ག་རང་ལ་ཊམ་གི་རྒྱུ་མཚན་དེ་རེད་དོ། བྱང་ཀོ་རི་ཡ་ས་ཁུལ་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡག་གི་དེ་ཡིན། འདི་གསུངས་གནང་གི་འདུག། དེ་ཡིན་པ་ཡིན་ནའི་བྱང་ཀོ་རི་ཡ་འདི་གཅིག་པུ་ཕན་ཐོགས་ཀྱི་མ་རེད། ཁོ་རང་གི་རྒྱལ་ཁབ་བཟོ་རེད། གཞུང་འདི་མེད་པ་བཟོ་གི་མེད་པ་དེ་ག་ཚོད་ཐེ་ཚོམ་མང་པོ་ཅིག་ཐེ་ཚོམ་འདི་བྱེད་ཀྱི་འདུག། གང་ལྟར་ཨ་མི་རི་ཀའི་སྲིད་བྱུས་ལྟེ་བ་དེ་ད་ལྟའི་བྱང་ཀོ་རི་ཡ་གི་སྲིད་གཞུང་འདི་མེད་པ་བཟོ་ཡག་གི། དབང་འཛིན་སྲིད་གཞུང་འདི་མེད་པ་བཟོ་ཡག་གི་དེ་རེད་ཟེར་བྱས། དཔེར་ན་རྒྱ་ནག་སོགས་རུ་ཕྱིན་པ་ཡིན་ནའི་ཐེ་ཚོམ་འདི་སྒང་ལ་ཡོད་རེད་བཤད་མཁན་འདུག་ག། ད་ཁོང་མཐའ་མ་དེ་སྲིད་འཛིན་ཊམ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཆ་ཕེབས་ཚར་རེད། འདི་སྤྱི་བསྡོམས་གཅིག་བརྒྱབ་པ་ཡིན་ན་སྔ་མ་སྲིད་འཛིན་ད་ཨོ་བྷ་མ་རེད། དེའི་སྔོན་ན་ཁི་ལིན་ཊོན། བུ་ཤི། ད་མ་སྲིད་འཛིན་མང་པོ་དེ་ཚོ་སྤྱི་བསྡོམས་གཅིག་བརྒྱབ་ན་ད་ཐེངས་ཀྱི་དེ་དང་དེ་ཅིག་མ་འདྲ་བའི་ཁྱད་པར་ཆེ་ཤོས་དེ་ག་རེ་མཐོང་སོང་། ད་ཁྱད་པར་ཆེན་པོ་མི་འདུག། ག་རེ་བྱས་ཟེར་ན་གནས་ཚུལ་དེ་ཁོ་རང་དེ་རིང་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་ལ་ཕེབས་རྗེས་གནས་སྟངས་དེ་འགྱུར་བ་ཞིག་འགྲོ་གི་རེད་པས་ཟེར་ན་ཕལ་ཆེར་འགྱུར་བ་འགྲོ་གི་མ་རེད། ཨ་ནི་དོན་དམ་ལ་བཤད་ཀྱི་ཡོད་མ་རེད་དེ། གཙོ་བོ་དེ་བྱང་ཀོ་རི་ཡ་གནས་ཡག་དེ་རྒྱ་ནག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་སྲིད་འཛིན་ཊམ་གྱིས་ཡང་སེ་རྒྱ་ནག་གིས་ང་ཚོ་རོགས་པ་བྱེད་ཀྱི་རེད་བྱེད་ཀྱི་རེད། བྱེད་ཐུབ་ཀྱི་རེད། བྱེད་ཡག་འབད་བརྩོན་བྱེད་ཀྱི་ཡོད། རྒྱ་ནག་བྱེད་ཀྱི་ཡིན་ཟེར་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། དོན་དམ་ལ་རྒྱ་ནག་གིས་བྱང་ཀོ་རི་ཡ་བློས་བཏང་རྩིས་ཁྱོན་ནས་ཡོད་མ་རེད། ལྷོ་ཀོ་རི་ཡ་ནང་ལ་དམག་རྒྱག་བྱས་ལྷོ་བྱང་གཉིས་ཟུར་དུ་ཆགས་ཡ་དེ་གཞོགས་གཅིག་ལ་རྒྱ་མིའི་དམག་མི་སླེབས་པ་རེད། ཨ་ནི་ཕར་ཕྱོགས་དེ་ཨ་མི་རི་ཀའི་དམག་མི་སླེབས་པ་རེད། ཁོ་དངོས་གནས་བྱས་ན་ད་ཡང་དམག་ཆེན་གཉིས་པའི་རྗེས་ཀྱི་གནད་དོན་རེད་བ། ཀོ་རི་ཡའི་དམག་འཁྲུག་ཨ་མི་རི་ཀ་དང་རྒྱ་ནག་གཉིས་འཁོན་འཛིན་བྱས་བྱས་ལས་ཀ་ཐག་མ་ཆོད་པའི་གནས་ཚུལ་ཅིག་རེད། ཨ་ནི་འདི་ཨ་མི་རི་ཀས་ད་འགྲེལ་བཤད་མང་པོ་བརྒྱབ་ནས་འགྱུར་བ་འགྲོ་གི་མ་རེད་བསམ་པས། རྒྱ་ནག་གིས་བྱང་ཀོ་རི་ཡ་སོགས་རྩ་བ་ཉིད་ནས་བློས་བཏང་གི་མ་རེད་བསམ་གྱི་འདུག། ང་ཚོས་བལྟས་པ་ཡིན་ན། ལྟ་བ་ཆ་ནས། ལགས་སོ། ང་ཚོ་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག། དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་རིང་ང་ཚོས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་སོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་ལྔ་ལ་འཚམས་འདྲི་ཕེབས་ཀྱི་ཡོད་པ་དེའི་གནད་འགག་སོགས་ལ་བགྲོ་གླེང་བྱེད་ཀྱི་ཡོད། གལ་སྲིད་ཁ་པར་བཏང་མཁན་ཡོད། དེ་རིང་གི་རྦད་དེ་ལས་རིམ་འདི་མཉམ་ཞུགས་བྱེད་མཁན་ཡོད་པ་ཡིན་ན། བརྗོད་གཞི་དང་འབྲེལ་བ་ཡོད་པའི་ཁ་པར་བཏང་རོགས་བྱེད་འབོད་སྐུལ་ཞུ་རྒྱུ་ཡིན། ད་དེ་ནས་བུ་ཆུང་ལགས། ད་ལྷོ་ཀོ་རི་ཡ་ནས་སྲིད་འཛིན་ཊམ་རྒྱ་ནག་ཕེབས་པ་རེད། སང་ཉིན་དེ་ནས་གནངས་ཉིན་ཁར་བར་དུ། ད་རྒྱ་ནག་ཡོད་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་ཕེབས་ཀྱི་ཡོད་པའི་ད་ལྟའི་དུས་ཚོད་འདི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཚད་ཁོ་རང་གི་རྦད་དེ་དབང་ཐང་དེ་ར་རྦད་དེ་སྔ་མ་དང་རྒྱ་ནག་གི་འགོ་ཁྲིད་སུ་དང་མ་འདྲ་བ་རེ་ཅིག་ཆགས་ཡོད་རེད་བསམ། ད་ཁྱེད་རང་གིས་བལྟས་པ་ཡིན་ན་ད་ཐེངས་ཀྱི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱ་ནག་གི་འཚམས་འདྲི་དེ་སྔོན་མ་སྲིད་འཛིན་ཚོ་དང་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་དང་སྲིད་འཛིན་ཞི་ཅིན་ཕིང་གིས་ཌོ་ནལ་ཊམ་ཅིག་མཐོང་འཇོག་ར་མ་སོང་ན་ཅིག་ལྟ་སྟངས་ར་མ་སོང་ན་ག་འདྲ་འདྲ་ཅིག་འཛིན་གི་རེད། ད་ལྟའི་དོན་དག་གཉིས་ཐོག་ནས་ཅིག་དགོངས་པ་བཞེས་མི་འདུག་རྒྱ་ནག་ངོས་ཕྱོགས་ནས་དགོངས་པ་བཞེས་པ་ན་དེ་སྔའི་ད་ཨ་རིའི་སྲིད་འཛིན་རྒྱ་ནག་ལ་ཕེབས་པ་དང་མ་འདྲ་བ་ད་རེས་སྲིད་འཛིན་ཊམ་ཕེབས་པའི་སྐབས་ལ་རྒྱ་ནག་གི་ནུས་པ་དང་སྟོབས་དང་དེ་སྔ་ལས་ལྷག་པ་དང་ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་ཁོ་རང་སྐུ་སྒེར་གྱི་ནུས་པ་དེ་ག་ལ་གང་འཚམ་ཆེན་པོ་ཆགས་པའི་དུས་ཚོད་ཅིག་ཆགས་བསྡད། འདི་ཡིན་དུས་ཕྱོགས་གཅིག་ནས་དེ་རྒྱ་ནག་ལ་ཕལ་ཆེར་ཅིག་ནུས་པ་ཆེ་ཡོད་པའི་རྣམ་པ་སོགས་ཅིག་ཡོད་རེད། ད་ཡིན་ནའི་ཚུར་ཕྱོགས་དེ་ལ་ཊམ་ད་སྲིད་ཇུས་ལ་དགའ་གི་ཡོད་ནའི་རེད་དགའ་གི་མེད་ནའི་རེད། ཁོ་རང་གིས་ད་ངས་འདུག་སེ་བལྟས་དུས་ད་ནུས་པ་སོགས་གཙོ་བོ་དེ་ག་སོང་ག་རེ་གནང་ཡོང་ཟེར་ཡ་དེ་ཚོད་དཔག་བྱེད་མ་ཐུབ་ཡོད་པའི་རྐྱེན་གྱིས། འདིའི་རྒྱུ་མཚན་རྐྱེན་པས་རྒྱ་ནག་ཡིན་ནའི་ད་ལྟ་དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་རྒྱ་ནག་བརྙན་འཕྲིན་ནང་ལ་ཕར་ཅིག་འགྲེལ་བརྗོད་བྱེད་སྟངས་ལ་ཊམ་ལ་ཅིག་བསྔགས་བརྗོད་དང་བསྟོད་ར་དང་སོགས་འདི་འདྲ་ཞེ་པོ་ཅིག་བཏང་དགོས་ཡ་སོགས་ཅིག་ནུས་པ་ཆགས་བསྡད་ཀྱི་འདུག་གཉིས་པ་ནི་དཔེར་ན་ཊམ་གྱིས་ལྷོ་ཀོ་རི་ཡ་མ་གིའི་གྲོས་ཚོགས་ནང་བཀའ་མོལ་གནང་བའི་སྐབས་ལ་རྒྱ་ནག་ལ་སྔོན་བརྡ་གསལ་པོ་ཞེ་པོ་ཅིག་བཏང་གནང་སོང་བ། བྱང་ཀོ་རི་ཡའི་གནད་དོན་ཐོག་ལ་རེད། དེ་མ་ཚད་བྱང་ཀོ་རི་ཡ་ལ་ཤེས་ཀྱི་ཡོད་རེད། ཐད་ཀར་འགྲེལ་བརྗོད་གནང་ཡ་ད་བྱང་ཀོ་རི་ཡ་རེད། དེ་ཡིན་ནའི་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་ཨ་མི་རི་ཀ་ལ་ཅིག་ཚོད་དཔག་ནོར་བ་བྱེད་རྒྱུ་ཡོད་མ་རེད་ད་གསུང་ཡ་དེ་ངའི་བསམ་པ་ལ་འདི་རྒྱ་ནག་ལ་ད་ལན་ག་ལ་གང་འཚམ་འགྲོ་གི་མེད་འགྲོ་བསམ་གྱི་འདུག་ཨོ་ད་ཅིག་སྲིད་འཛིན་ཊམ་དང་ཞི་ཅིན་ཕིང་སོགས་ར་ཅིག་ཐུག་པའི་སྐབས་དེ་ད་འཛམ་གླིང་གི་རྦད་དེ་ད་སྟོབས་ཆེན་རྒྱལ་ཁབ་གཉིས་རེད། ཅིག་དོན་དག་མང་པོ་ཅིག་ཡོད་ཀྱི་རེད་དེ་ཚང་མ་དེ་གྲོས་བསྡུར་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན། ཞི་ཅིན་ཕིང་དང་ཊམ་གཉིས་ད་ཐེངས་ཅིག་རྒྱ་ནག་གི་ཕྱོགས་ནས་གནད་དོན་གཙོ་བོ་ག་རེ་ག་རེ་གླེང་སློང་བྱེད་འདོད་ཡོད་རེད། ཨ་རིའི་ངོས་ནས་ཅིག་གལ་ཆེ་ཤོས་དེ་ག་རེ་ག་རེ་གླེང་སློང་བྱེད་ཡོད་རེད། ད་རྒྱ་ནག་གི་སྟོབས་དང་ཞི་ཅིན་ཕིང་གི་རྦད་དེ་དབང་ཆ་ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་རྗེས་ལ་དབང་ཆ་རྦད་དེ་གཅིག་སྡུད་བྱས་པ་དེ་ལ་བརྟེན་ནས་སྔ་མ་ནང་བཞིན་གྱི་རྒྱ་ནག་གིས་ཨ་རིར་གུ་ཡངས་ག་ཚོད་ཙམ་བྱེད་ཀྱི་རེད། རྒྱ་ནག་གིས་གུ་ཡངས་དམིགས་བསལ་བྱེད་ཀྱི་མ་རེད་བསམ་གྱི་འདུག་ད་ཡིག་ཐོག་དང་ཨ་ནི་འགྲེལ་བཤད་ནང་ལ་ང་ཚོ་གུ་ཡངས་བྱེད་ཀྱི་ཡོད། ང་ཚོ་བསམ་བློ་བཏང་གི་ཡོད། ཨ་ནི་འགྱུར་བ་བཏང་གི་ཡིན་ལབ་ཀྱི་རེད། ད་ཚོང་དང་འདི་འདྲས་ཀྱི་རྩོད་གཞི་མང་པོ་ཡོད་རེད་དེ། ད་ལོ་20་30ནང་ལོ་ལྟར་རེ་བཞིན་རྒྱ་མིས་ང་ཚོ་བཟོ་བཅོས་རྒྱག་གི་ཡོད། བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་དོན་དམ་ལ་ཞེ་དྲག་འགུལ་སྐྱོད་བཏང་གི་ཡོད་མ་རེད། ཨ་ནི་སྲིད་འཛིན་ཊམ་གྱིས་རེད། ང་ཚོ་ཚོང་གི་ཐོག་ལ་འདྲ་མཉམ་དགོས་ཀྱི་འདུག་ཕར་བཙོང་པ་ནང་བཞིན་ཚུར་བཙོང་དགོས་ཀྱི་ཡོད་ཟེར་བྱས་ཁོ་རང་ཤུགས་ཆེན་པོ་རྒྱག་གི་ཡོད་རེད་དེ། འདི་ལམ་སང་ལམ་སང་ཉི་མ་གཅིག་གཉིས་ནང་འགྱུར་བ་བཏང་ཡ་ཅིག་རེད་བསམ་གྱི་མི་འདུག་ཁོ་དེ་འདྲ་ཡིན་ཙང་རྒྱ་མིས་གཅིག་ནས་གུ་ཡངས་བཏང་གི་མ་རེད། གཉིས་ནས་དེ་སྔོན་ཨ་མི་རི་ཀའི་སྲིད་འཛིན་སུ་རྒྱ་ནག་སླེབས་པ་ཡིན་ནའི་ད་ལྟ་བ་ཕྱོགས་ནས་བཤད་དུས་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་། སྤྱི་ཚོགས་རང་དབང་ལྡན་པ། ཨ་ནི་ཅིག་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་པ། ད་དེ་འདྲས་ཀྱི་ལྟ་བ་ཐོག་ནས་ག་རེ་ཟེར་རེད། ས་ཆ་མཐོ་པོ་ཅིག་ཟིན་བྱས་བཤད་དགོས་རེད། བཤད་དུས་རྒྱ་མིས་ངོས་ལེན་མ་བྱས་ནས་འདི་བདེན་པ་རེད་བསམ་ཡག་གི་སྐད་ཆ་ཅིག་ཡོད་རེད། ནུས་པ་ཅིག་ད་ད་ལྟ་སྲིད་འཛིན་ཊམ་གྱིས་མང་ཆེ་ཚོང་དང་ཉིན་རེའི་འབྲེལ་ལམ་སྐོར་གཅིག་པོ་བཤད་པ་རེད་བ། ད་རྒྱ་མིའི་བསམ་བློའི་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཡ་ཚོང་ག་རེ་བཤད་ནའི་མ་བཤད་ནའི་ང་ཚོ་དེ་ཡར་ཡར་འགྲོ་གི་ཡོད། ད་འདྲ་འདྲའི་ཆགས་ཡོད། ཨ་ནི་འབོར་ནས་འཛིན་ནས་ད་ཨ་མི་རི་ཀ་ལས་ཆེ་ཆགས་ཡོད། ཨ་ནི་ལྟ་བ་དང་འདི་འདྲའི་སྐོར་ནི་ཁ་ཤས་མི་འདུག་ང་ཚོའི་ལམ་སྲོལ་དེ་ཡག་ཐག་ཆོད་ཡོད། ཞི་ཅིན་ཕིང་སྔར་ལས་མི་འདྲ་བའི་ད་མའོ་ནང་བཞིན་བཟོས་ཐུབ་ཡོད། ཨ་ནི་རྒྱལ་ཁབ་ནང་ལ་བདེ་འཇགས་ཡོད་ཟེར་བྱས་རྒྱ་མི་ཧ་ལམ་སྤོབས་པའི་ཐོག་ནས་མཐོང་ཚུལ་ཞིག་སླེབས་ཡོད་རེད་ཟེར་གྱི་ཡོད་རེད་མང་པོས། དེ་ནི་ད་བུ་ཆུང་ལགས་ད་རྒྱ་ནག་ཕྱིན་པ་ཡིན་ན་ར་རྦད་དེ་ཉི་ཧོང་དང་ལྷོ་ཀོ་རི་ཡ་ལྷག་གི་རྦད་དེ་བྱང་ཀོ་རི་ཡའི་གནད་དོན་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སྐུ་ངོ་ད་ལྟ་གསུངས་སོང་ནང་བཞིན་རྒྱ་ནག་གིས་ནམ་ཡང་བྱང་ཀོ་རི་ཡ་བློས་བཏང་གི་མ་རེད། ད་ད་ཐེངས་སྲིད་འཛིན་ཊམ་གྱིས་རྦད་བྱང་ཀོ་རི་ཡ་རྡུལ་ཕྲན་མཚོན་ཆ་མེད་པར་བཏང་ཡ་དང་མེ་ཤུགས་འཕུར་མདའ་མེད་པར་བཏང་ཡ་འདི་ལ་རྒྱ་ནག་གིས་དོན་ངོ་མའི་ཐོག་རྦད་དེ་ཨ་རིར་རོགས་རམ་ག་ཚོད་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ད་འདི་ཨ་རིའི་རོགས་རམ་ལ་བརྩི་དགོས་ན། ཡང་མིན་ན་རྒྱ་ནག་རང་གི་ཁེ་ཕན་དོན་དག་ལ་བརྩི་དགོས་ན། གང་ལྟར་རྒྱ་ནག་གིས་ངའི་བསམ་པ་ལ་གུ་ཡངས་ཁྲ་ལ་ཆེན་པོ་བྱེད་དགོས་ག་གི་རེད་བསམ་གྱི་འདུག་བྱེད་ཀྱི་རེད་བསམ་གྱི་འདུག་དེ་ཨ་མི་རི་ཀ་ལ་དགའ་དྲགས་ནས་དེ་འདྲ་ཡིན་པ་གང་ཡང་མ་རེད། ད་ལྟའི་ཆ་ལ་རྒྱ་ནག་གི་དབང་འཛིན་ཚོས་ཀྱི་ཚོད་དཔག་བྱས་བྱས་རྒྱལ་སྤྱིའི་ནང་ལ་རྒྱ་ནག་ད་ནུས་པ་ལྡན་པའི་རྒྱལ་ཁབ་ཡིན་ཁོ་རང་ཚོ་བཤད་ཀྱི་ཡོད་རེད་དེ། རྒྱལ་སྤྱི་གི་བཤད་པ་དེ་མཉམ་དུ་འགན་དབང་ཅིག་འཁྱེར་དགོས་ཀྱི་ཡོད་རེད། འགན་དབང་འཁྱེར་ཐུབ་ཡག་གི་ད་ལྟ་ནུས་པ་དེ་རྒྱ་ནག་སླེབས་ཐུབ་ཡོད་མ་རེད། འདི་ཡིན་དུས་ཨ་མི་རི་ཀ་ལ་མ་བརྟེན་རང་བརྟེན་བཟོ་འདྲ་ཅིག་ངའི་བསམ་པ་ལ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ ད་ལྟའི་ཆ་ལ་ཊམ་སྲིད་གཞུང་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་གིས་དགའ་གི་མེད་པ་ཡིན་པ་ཡིན་ནའི་ཊམ་ལ་བསྟུན་མཁས་པོ་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཤག་བསམ་གི། འདི་ཡིན་དུས་དཔེར་ན་ད་བྱང་ཀོ་རི་ཡ་གནས་སྟངས་ཐོག་ཡིན་ནའི་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་མ་དགའ་བཞིན་དུ་རྒྱ་ནག་གིས་ད་ཨ་རི་ལ་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་ཆགས་བསྡད་སོང་། ད་ད་ལྟའི་དཔེར་ན་གནད་དོན་གཞན་པ་ཐོག་ལ་ཡིན་ནའི་ད་ཡོང་རྒྱུའི་ཉི་མ་གཉིས་ནང་ནས་ང་ཚོས་གསལ་པོ་ཧ་གོ་གི་རེད། མཐའ་མ་དེ་ག་རེ་བྱས་མིན་ངའི་བསམ་པར་རྒྱ་ནག་ངོས་ཕྱོགས་ནས་རྣམ་པ་ཅིག་སྟོན་གི་རེད་བསམ་གི་འདུག། ད་དེ་ནི་དོན་དག་གཞན་པ་ཅིག་ཨ་རིའི་སྲིད་འཛིན་ཅིག་ག་དུས་ཕེབས་པ་ད་སྔ་ཕན་ཆད་ལ་ཅིག་བོད་པའི་སྲིད་དོན་བཙོན་པ་ཚོ་ར་དེ་འདྲ་གློད་གྲོལ་བཏང་ཡ་ཚོ་ར་དེ་འདྲ་རྦད་དེ་ཅིག་ཡོང་གི་རེད། ཅིག་བཙོན་པ་ཁ་ཤས་གློད་གྲོལ་བཏང་ཡ་ར་དེ་འདྲ། ད་དེ་ལས་ཕར་ལྡོག་སྟེ་རྒྱ་ནག་གི་སྲིད་འཛིན་ཊམ་མ་ཕེབས་གོང་གོང་གི་ང་ཚོ་རྩིས་སྤྲོད་ཟེར་བའི་དེ་ཡི་གེ་བཏང་རྗེས་དེ་འདྲ་བྱས་སོང་བ། དེ་འདྲ་བྱེད་དུས་ཅིག་ད་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་རེད། སྐུ་ཚབ་དོན་གཅོད་ཁང་ཡིན་ན་རྣམ་པ་ཚོ་མཉམ་འབྲེལ་བྱས་ནས་ཨ་རིའི་གྲོས་ཚོགས་ར་དེ་འདྲ་གི་སྲིད་འཛིན་ཊམ་པེ་ཅིན་ཕེབས་པའི་སྐབས་དེ་ཞི་ཅིན་ཕིང་ཡིན་གཅིག་མིན་གཉིས་བོད་དོན་དེ་གླེང་སློང་བྱེད་དགོས་ཡོད་ཟེར། དེ་འདྲ་གྲོས་ཚོགས་འཐུས་མི་དེ་འདྲ་གི་རྦད་དེ་ནན་སྐུལ་བྱས་སོང་བ། ད་ཁྱེད་རང་ཚོ་གྲོས་ཆོད་གྲོས་འཆར་བྱས། ད་དེ་བྱེད་དུས་ཁྱེད་རང་ཚོ་གི་དེ་ཅིག་ཉམས་མྱོང་གི་ཐད་ན། ཊམ་གིས་ཨོ་བྷ་མ་དང་བུ་ཤི་ནང་བཞིན་གྱི་བོད་དོན་གླེང་སློང་བྱེད་ཀྱི་རེད་བྱེད་ཀྱི་མ་རེད། གལ་སྲིད་བྱས་པ་ཡིན་ན་ཅིག་ནན་པོ་ག་ཚོད་གནང་གི་རེད། ད་ཁྱེད་རང་ཚོ་དེ་རེ་བ་ག་ཚོད་འཆང་གི་རེད། ད་འདི་ང་ཚོ་ཉི་མ་གཉིས་བྱས་ནས་ཧ་གོ་གི་རེད། ང་ཚོ་ངོས་ཕྱོགས་ནས་ཞུ་ཡ་ག་རེ་ཞུས་ཡོད་ཟེར་ན། ཁྲིམས་ཐོག་ནས་ཨ་མི་རི་ཀ་ནས་བོད་ཀྱི་གནད་དོན་དེ་གླེང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ང་ཚོས་ད་དཔེར་ན་ཨ་རིའི་འབྲེལ་ཡོད་ཕྱི་སྲིད་ལས་ཁུངས་རེད། ཕོ་བྲང་དཀར་པོ་ལས་བྱེད་ཁོ་རང་ཚོ་ལ་ད་ག་རང་གསལ་བཤད་བྱས་བྱས་དེ་སྔ་སྲིད་འཛིན་རྣམ་པ་ཚོ་བཀའ་མོལ་ག་རེ་གནང་པ་དེ་ངོ་སྤྲོད་ཁོ་རང་ཚོ་མཁྱེན་རྟོགས་བྱས་ཞུས། གཉིས་པ་དེ་ལ་སྲིད་འཛིན་ཕར་ཨེ་ཤ་ཡ་མ་ཕེབས་གོང་ལ་ཕོ་བྲང་དཀར་པོའི་གི་ཅིག་གསར་འགོད་ལྷན་ཚོགས་ཅིག་ཚུགས་གནང་པའི་སྐབས་ལ་སྲིད་འཛིན་གྱི་འགན་སྲུང་སློབ་སྟོན་པ་ཁོ་རང་གིས་འགྲེལ་བརྗོད་ད་བཀའ་འདྲི་ཚགས་པར་རྒྱག་མཁན་ཅིག་བཀའ་འདྲི་ཞུས་སོང་། ད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཐོག་ལ་ད་ལྟ་ཁྱེད་རང་གལ་དགོས་ཅིག་བཀའ་གནང་མ་སོང་། འདིའི་ཐོག་ལ་ག་རེ་ཡོང་གི་རེད་ཟེར་དུས་ཁོ་རང་གིས་སྲིད་འཛིན་གྱི་གསུང་བཤད་ནང་གཟིགས་དང་རྗེས་མ་ཧ་གོ་གི་རེད་ཟེར་ཅིག་གསུངས་ནས། འདི་ཡིན་དུས་ད་ལྟའི་ཆ་ལ་ང་ཚོས་ད་འགྲེལ་བརྗོད་ཡག་ཤོས་འདི་ད་མཐའ་མ་ག་རེ་བཀའ་གནང་ཡོང་ཟེར་དེ་ལྟ་བསྡད་མ་གཞི་གནང་གི་མ་རེད་ཟེར་ཞུ་ཐུབ་ཀྱི་མི་འདུག་གནང་གི་རེད་ཟེར་ཞུ་ཁག་པོ་རེད། རེད། ད་གཙོ་བོ་དེ་མཛད་སྒོ་གཙོ་བོ་དེ་གཟའ་ཕུར་བུའི་ཞོགས་ཀའི་མི་མང་ཚོགས་ཁང་ཆེན་མོ་ཆུ་ཚོད་9་དང་ཕྱེད་ཀ་དེ་འདྲ་ར་བྱས་གནང་གི་འདུག་འདི་གོང་ད་ཁྱེད་རང་གི་ད་ཐེངས་ཅིག་ད་ཊམ་པེ་ཅིན་ཕེབས་པའི་སྐབས་འདི་ཅིག་ད་བོད་དོན་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ཆོས་དད་རང་དབང་ཡིན་ན་རེད། དེ་འདྲ་གི་སྐོར་ར་ཅིག་མང་གཙོ་དང་དེ་འདྲ་གི་སྐོར་ར་ཅིག་ག་ཚོད་ཅིག་བཀའ་མོལ་གནང་གི་རེད་བསམ་བྱས་རེ་བ་འཆང་གི་ཡོད། ད་དམངས་གཙོའི་སྐོར་དང་འགྲོ་བ་མིའི་ཐོབ་ཐང་སྐོར་གཅིག་བྱས་ན་གསུང་བཤད་ནང་ཚིག་གཅིག་གཉིས་ཤིག་སླེབས་ཡོང་། ཡིན་ནའི་དོན་དམ་གྱི་ཤུགས་ཆེན་པོ་ཅིག་ཊམ་གྱིས་གསུང་གི་མ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། ད་འདས་པའི་ལོ་གཅིག་ནང་ཁོ་རང་གིས་ཨ་མི་རི་ཀའི་སྲིད་འཛིན་བྱས་བྱས་རྒྱལ་ཁབ་ནང་ཁུལ་ནང་གི་ཁྲིམས་དང་ཐོབ་ཐང་སྐོར་རེད། ཕྱིའི་གནད་དོན་མང་པོའི་ཐོག་ལ་ཁོ་རང་འདི་ཙམ་གྱི་ཐུགས་སྣང་ཆེན་པོ་དང་ཨ་ནི་ག་རེ་ཟེར་བསམ་ཚུལ་ཤུགས་ཆེན་མེད་པ་གསལ་པོ་ཞེ་དྲག་རེད། ཨ་ནི་ད་ལྟའི་སྐབས་དེ་རྒྱ་ནག་ལ་མཐུན་སྒྲིལ་གྱི་རྣམ་པ་ཅིག་ཡོད་རེད་དེ། ཡང་ཁོ་རང་མི་དེ་གཤིས་ཀ་ཁོ་རང་རྩོད་གཞི་ཚ་པོ་རུ་ཞིག་འདུག་བ། དེ་འདྲ་ཡིན་ཙང་ད་ལྟ་བྱང་ཀོ་རི་ཡ་ཞིག་དང་ལ་རྒྱ་ནག་གི་རོགས་པ་དངོས་གནས་ཕན་པ་ཅིག་ད་ནུས་པ་མ་བཏོན་པ་ཡིན་ན་ཕལ་ཆེར་བཏོན་གྱི་མ་རེད་པ། མ་བཏོན་པ་ཡིན་ན་ཨ་ནི་སང་ཉིན་གནངས་ཉིན་ནས་ལམ་སང་རྒྱ་ནག་ལ་ད་ཀོ་རི་ཡ་གི་རྙོག་དྲ་ཚང་མ་འགན་འཁྱེར་མཁན་རྒྱ་ནག་རེད། རྙོག་དྲ་བཟོ་མཁན་རྒྱ་ནག་རེད་ཟེར་ཅིག་ཡང་ལམ་སང་སྐྱོན་འཛུགས་བྱེད་ཡག་གི་གཞི་རྩ་ཅིག་ཡོད་རེད་བསམ་གྱི་འདུག་ད་ལྟའི་རྒྱ་ནག་ཐོག་ཉམས་ཞིབ་པ་འགའ་ཤས་འདི་གསུང་གི་འདུག་ད་རིང་ཊམ་རྒྱ་ནག་ལ་ཕེབས་པའི་སྐབས་ལ་བཀའ་མོལ་མཁྲེགས་པོ་གནང་ཡོད་མེད་དེ་ཅིག་ངེས་སོ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཊམ་སྲིད་གཞུང་ནང་ལོགས་ཕོ་བྲང་དཀར་པོ་ནང་ལོགས་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་འབྲེལ་ཡོད་ནའི་རེད། དེའི་ནང་ལ་རྒྱ་ནག་ཐོག་སྲིད་ཇུས་སྟངས་འཛིན་བྱེད་མཁན་དེ་ད་དེ་སྔ་དང་མ་འདྲ་བ་ཏོག་ཙམ་ཅིག་མཁྲེགས་པ་ཟིན་མཁན་ཁོང་ཚོ་ལ་དབང་ཆ་མང་བ་ཟིན་བསྡད་ཡོད། ཡིན་དུས་རྒྱ་ནག་གི་ཕེབས་ཚར་བའི་རྗེས་ལ་ཊམ་སྲིད་གཞུང་གིས་རྒྱ་ནག་ཐོག་ལ་ཅིག་མཁྲེགས་པོ་བྱེད་ཡག་གི་གནས་ཚུལ་ཤར་གི་རེད་ཟེར་དེ་འདྲ་གསུངས་འདུག་བྱས་ཙང་ཁོང་ད་ལྟ་གསུང་ཡ་དེ་ཕལ་ཆེར་གཅིག་བྱས་ན་དེ་ཚོ་ར་འཕྲོད་གི་མེད་འགྲོ། དེ་ཅི་རེད་བུ་ཆུང་ལགས། ད་ང་ད་ཐེངས་སྲིད་འཛིན་ཊམ་དེ་ཨེ་ཤི་ཡ་ཕེབས་ལྷག་པར་དུ་རྒྱ་ནག་ཕེབས་པའི་སྐབས་དེ་ཅིག་སྔོན་ཆད་རྟག་པར་གོ་བསྡད་ཡོད། སྔོན་ཆད་མཐོང་བསྡད་ཡོད་ཅིག་ད་ཐེངས་མ་མཐོང་དེ་ག་རེ་ཆགས་སོང་ན་ཅིག་ཨ་རིའི་གྲོས་ཚོགས་ནས་ལྷག་པར་དུ་སྤྱི་མཐུན་ཚོགས་པའི་དེ་འདྲ་གི་དཔེ་དེ་ཅིག་རྒྱ་ནག་དང་གུང་ཁྲན་རིང་ལུགས་པ་དཔེ་དེ་ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོ་གྲས་ཀྱི་དཔེ་དེ་གསར་འགོད་གསལ་བསྒྲགས་གསར་འགོད་ལྷན་ཚོགས་སྐོང་གསར་འགོད་གསལ་བསྒྲགས་དཔེ་དེ་འདྲ་བྱས་ནས་བཀའ་མོལ་འདི་གནང་དགོས་ཡོད་འདི་གནང་དགོས་ཡོད་ཟེར་དེ་འདྲ་མང་པོ་ཅིག་བྱུང་། དེ་འདྲ་གྲོས་ཚོགས་ནས་ཡོང་གི་མི་འདུག་བ། དེ་ཅིག་ག་རེ་བྱས་རེད། ད་ཁོང་ཚོ་ཅིག་ག་བ་ཅིག་ནས་འགྱུར་བ་ཐེབས་པ་རེད། ད་འདི་སྡུག་ག་ཕྱོགས་ནས་ཅིག་གཟིགས་གནང་བས་ནི་ཅིག་བྱས་ན་ད་གྲོས་ཚོགས་འཐུས་མི་ཚོ་ཊམ་སྲིད་གཞུང་ལ་ད་ཕལ་ཆེར་ད་གས་སྣང་མེད་བཟོ་རྩིས་པ་བཟོ་ཅེས་ཞུ་ནས་འགྲིག་གི་མེད་འགྲོ། སྡུག་ག་ཕྱིན་ཕྱིན། ད་ཡང་ད་ལྟ་ཕྱོགས་གཞན་པ་བྱས་ན་ད་ལྟའི་ཆ་ལ་ཨ་མི་རི་ཀ་ནང་ལ་ང་ཚོ་ནང་ལོགས་ཀྱི་ཆབ་སྲིད་དཔེར་ན་དེ་ཅིག་ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་དཔེར་ན་ཁྲལ་ཡིག་ཆག་ཡང་གི་གནད་དོན་ཐོག་ལ་ཡིན་ནའི་རེད། ཡང་མེད་ན་ད་སྔོན་རྩིས་གནད་དོན་ཐོག་ལ་ཡིན་ནའི་རེད། འཕྲོད་བསྟེན་འགན་སྲུང་ཐོག་ལ་ཡིན་ནའི་འདི་གི་ ཆབ་སྲིད་ཚོགས་པ་གཉིས་དབར་ཞེ་དྲག་དེ་ཆགས་བསྡད་སོང་བཀའ་མོལ་དེ་ཁོ་རང་ཚོ་མང་པོ་ཞེ་པོ་ཅིག་འདིའི་ཐོག་ལ་ཅིག་དོ་སྣང་སླེབས་པ་དང་དེ་མ་ཚད་ད་གཟའ་མིག་དམར་ཉིན་ཀ་གི་མངའ་སྡེ་མང་པོ་ནང་འོས་བསྡུ་གི་ཐོག་ལ་ཡིན་དུས་འདི་ཡས་ཅིག་ད་ནང་ལོགས་ཆབ་སྲིད་འབྲེལ་བ་ཡིན་ཙང་འདིའི་ཐོག་ལ་དོ་སྣང་བྱས་པའི་རྐྱེན་གྱིས་ཕར་ཕྱོགས་དེར་ཐུགས་སྣང་མ་བྱུང་བ་དེ་མེད་འགྲོ། དེ་ནི་ད་དགོངས་དག་ཨ་རི་གི་རྒྱལ་ཁབ་འདི་ཚུགས་ནས་སོང་རྗེས་ད་རང་དབང་མང་གཙོ་འགྲོ་བ་མིའི་ཐོབ་ཐང་གཞི་རྩའི་རྦད་དེ་ད་གཏམ་རྒྱུད་ཐོབ་ཐང་དེ་ད་རྒྱལ་ཁབ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་འབྲེལ་བ་བྱེད་དུས་དེ་རྦད་དེ་རྩ་བ་ཟིན་གྱི་ཡོད། ང་ཚོ་རྩ་བའི་དམ་བཅའ་དེ་འགྱུར་བ་མེད་ཟེར་དེ་འདྲ་ཅིག་ཡོད། ཡིན་ན་ད་སྲིད་འཛིན་ཊམ་གི་སྲིད་དབང་ཟིན་རྗེས་ད་ལོ་གཅིག་ད་ཅིག་འཁོར་བའི་འདི་རིང་དེ་དེ་རྩ་བའི་དམ་བཅའ་དེ་ད་ཧ་ལམ་དོར་བ་བཟོ་འདྲ་ཅིག་རེད། འདི་དོར་བ་དེ་ལ་བརྟེན་ནས་ཅིག་རྒྱ་ནག་དང་ད་ལྷག་པར་དུ་རྦད་དེ་དེ་སྲིད་དབང་གཅིག་སྡུད་ཀྱི་འདི་ཚོ་ད་ང་ཚོའི་ལམ་ལུགས་དེ་རྦད་དེ་འགྲིག་གི་འདུག་མིས་ངོས་ལེན་བྱེད་ཀྱི་འདུག་ཟེར་འདི་ལ་རྦད་དེ་རྒྱལ་སྤྱིའི་ཐོག་ནས་ཅིག་དེའི་ཕྱོགས་དེ་ཅིག་ད་བདེན་པ་མིན་པ་ན་བདེན་པ་ཡིན་པའི་དེ་ངོས་ལེན་འདྲ་མ་སོང་ན་ག་ཚོད་ཐོབ་ཀྱི་འདུག་ད་དེ་སྤྱིར་བཏང་ཞུ་ཁག་པོ་འདུག་སྟེ། ད་ལྟ་ད་དཔེ་རུ་བཞག་པ་ཡིན་ན་ཨ་མི་རི་ཀའི་ནང་སྲིད་འཛིན་ཊམ་ཕེབས་པ་རེད། རེད་བ། ད་ག་ནང་བཞིན་རྒྱལ་ཁབ་གཞན་པ་མང་པོ་ཅིག་ནང་ལ་མི་ཏོག་ཙམ་ག་རེ་ཟེར་རེད། དབང་ཤུགས་ཆེ་ལ་ངོས་འཛིན་བྱེད་མཁན་སྐད་ཤུགས་ཆེ་དེ་ཚོ་ད་འགོ་ཁྲིད་ནང་སླེབས་པ་རེད་ཟེར་དུས་ཚོད་ཅིག་བཤད་ཀྱི་ཡོད་རེད། ཁོས་འདི་བྱེད་དུས་ཡུ་རོབ་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ད་ཆབ་སྲིད་ཀྱི་གནད་དོན་མང་པོ་བཤད་ཀྱི་ཡོད་རེད་དེ། གཞི་རྩ་ད་འཛམ་གླིང་ཡོངས་སུ་འགྱུར་བ་ཅིག་འགྲོ་གི་ཡོད་རེད། འགྱུར་བ་དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། འདས་པའི་ལོ་30 40འི་ནང་ལ་རྩ་བའི་ཚོང་དང་ཚན་རིག་དང་དེ་ཚོ་ཡར་ཐོན་ཕྱིན་ཡོད་རེད་དེ། ཡིན་ན་མི་མང་སྤྱིར་བཏང་མི་མང་ལ་ཁེ་ཕན་དེ་ཉུང་ཙམ་བྱས། ཨ་ནི་ཁེ་ཕན་དེ་མང་ཆེ་ད་མཁས་པ་ཟེར་ནས་མི་འདུག་མགོ་ལ་བསྡད་མཁན་ཚོ་བྱུང་ཤག་ཟེར། སྤྱི་ཚོགས་སྙོམས་པོ་མེད་པའི་སྐད་ཆ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ས་རེད། འདི་ཨ་མི་རི་ཀ་གཅིག་པོ་མ་རེད། ཡུ་རོབ་ནང་ལ་རེད། ད་ག་ནང་བཞིན་འཛམ་གླིང་ས་ཁུལ་མང་པོ་ལ། འདིའི་ཡོམ་ཆེན་པོ་དེ་ཐེབས་དུས་ཨ་ནི་ཆབ་སྲིད་མང་པོ་ནང་ལ་འཁྲུག་བྱས། དཔེར་ན་ད་ལྟ་ཨ་མི་རི་ཀའི་ནང་ལ་སྔར་དང་མི་འདྲ་ཆབ་སྲིད་ཀྱི་ལྟ་བ་རྩོད་གཞི་ཆེན་པོ་བྱས། མི་མང་ནང་ལ་འཁོན་འཛིན་ཆེན་པོ་ཡོད་རེད་ཟེར་ཏེ། ཁ་ཤས་ཟེར་ན་དམར་ཤོག་འདིའི་ཕྱོགས་ཀ་རེད། ཁ་ཤས་ཟེར་ན་ཕར་ཕྱོགས་ཀ་རེད་ཟེར། དངོས་གནས་བྱས་ན་ཆབ་སྲིད་ཀྱི་འགན་འཁུར་བྱེད་མཁན་ད་ཆབ་སྲིད་ཚོགས་པ་ཡིན་ནའི་འདྲ། གྲོས་ཚོགས་ཀྱི་འཐུས་མི་ཡིན་ནའི་འདྲ། ས་གནས་ཀྱི་འགན་འཛིན་ཡིན་ནའི་མང་པོ་ཅིག་གིས་ཆབ་སྲིད་བྱས་དྲགས། སྤྱིར་བཏང་མི་མང་གི་བདེ་བ་སྡུག་བསྔལ་ལ་དོ་སྣང་ཆུང་དྲགས་པའི་རྐྱེན་ཅིག་རེད་ཟེར་བ་རེད། ཁོས་དེ་ཚོ་ཚང་མ་ཨ་མི་རི་ཀ་ཙམ་མ་ཡིན་པ་ཡོངས་ཁྱབ་ལ་ཆགས་དགོས་པ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་རྒྱ་ནག་ལ་དཔལ་འབྱོར་དང་སྤྱི་ཚོགས་དཀའ་ངལ་མང་པོ་འབྱོར་ཏེ། ད་ད་ལྟའི་སྐབས་དེ་མི་ཚང་མ་འཚབ་བསྡད་པའི་སྐབས་དེ་ཞི་ཅིན་ཕིང་ཟུར་ཅིག་གིས་སྒྲིག་ལམ་དམ་པོ་ཅིག་བྱེད་དུས་མང་པོ་ཅིག་ཕྱོགས་གཅིག་ནས་བློ་བདེ་པོ་ཡོད་རེད། ཡིན་ནའི་སྒྲིག་ལམ་དམ་དྲགས་ན་ཨ་ནི་རྒྱལ་ཁབ་མང་པོའི་ནང་ལ་ཡང་སྔ་ཕྱི་མ་གཞི་རྙོག་དྲ་ཡོང་གི་ཡོད་པ་དེ་ད་ཧ་གོ་གི་རེད། དེ་བུ་ཆུང་ལགས། ད་ཅིག་རྒྱལ་སྤྱིའི་གི་ཆིངས་ཡིག་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། ཅིག་དེ་འདྲ་ཨ་རི་གི་ད་ལྟ་བར་དུ་རྦད་དེ་འགན་གཙོ་བོ་འཁྱེར་བསྡད་ཡོད་མཁན་དེ་འདྲ་མང་པོ་ཅིག་གི་ནང་ནས་ད་ཨ་རི་ཕྱིར་འཐེན་བྱེད་ཀྱི་འདུག་བ། ང་ཚོ་དེ་ཁོངས་ལ་བསྡད་ཀྱི་མིན། འདི་ཁོངས་ལ་བསྡད་ཀྱི་མིན་ཟེར་དེ་བྱེད་དུས་ད་དེ་ཚང་མ་དེ་ཤུལ་དེ་བསམ་ཉེས་དེ་རྒྱ་ནག་ཆགས་ཀྱི་འདུག་བ། སྲིད་འཛིན་ཊམ་ཕུ་གིས་ད་ལོ་4ཡིན་ན་རེད། ལོ་8ཡིན་ན་ཁོ་རང་གི་སྲིད་དབང་བཟུང་བའི་རིམ་དེ་ཨ་རིའི་འགན་འཁྱེར་ཡ་དེ་ཚང་མ་ནས་ཕྱིར་འཐེན་བྱས་ཡོད་ན་རྒྱ་ནག་གོ་སྐབས་ཆེན་པོ་ད་ཆེན་པོ་ཅིག་མ་རེད། དེ་ཚོ་ཅིག་ད་ཉམས་ཞིབ་པ་མང་མ་འོངས་པ་རྒྱ་ནག་གི་སྟོབས་ཤུགས་དེ་ག་བ་ག་བ་ཁྱབ་དགོས་དེའི་ཐོག་ད་ལྟ་ཚུལ་ག་རེ་ག་རེ་ཡོང་གི་ཡོད་རེད། ད་དེ་འཛམ་བུ་གླིང་གི་ད་ལྟའི་འགྲོ་ལུགས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་མ་ཕྱིན་པ་ཡིན་ན་རྒྱ་ནག་གིས་འགན་འཁྱེར་དགོས་མདོག་མདོག་བྱས་པ་ཡིན་ན་འཁྱེར་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ལྟའི་ཆར་དཔེར་ན་ཅིག་གནམ་གཤིས་འགྱུར་ལྡོག་ཐོག་ལ་ཡིན་ན་རྒྱ་ནག་འགན་འཁྱེར་དགོས་མདོག་མདོག་ཅིག་གསུངས་བྱས་ཏོག་ཙམ་ཁེ་བཟང་དེ་ཚོ་ལེན་གྱི་འདུག་བ། ད་ཡིན་ནའི་ཁེ་བཟང་དེ་ཚོ་མཉམ་དུ་འགན་དབང་མང་པོ་ཡོད་རེད། འདི་ནང་བྱེད་དགོས་ཡ་མང་པོ་ཡོད་རེད། དེ་རྒྱ་ནག་གི་ད་ལྟ་ནུས་པ་ལྡན་པ་བྱས་བྱས་ག་ཚོད་བྱེད་ཐུབ་ཀྱི་མེད། ད་ལྟའི་ངལ་གསོ་རེད། དཔེར་ན་པེ་རིས་གྲོས་མཐུན་གྱི་བྱས་བྱས་ལོ་འགའ་ཅིག་མཇལ་ཕྱིན་པ་ཡིན་པས་ནས། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་གིས་ད་ཨ་མི་རི་ཀའི་གི་འཛམ་བུ་གླིང་འགོ་མ་ཁྲིད་པ་ད་ཁྲིད་ཀྱི་མེད་ཟེར་ཡ་འདི་གི་གནས་ཚུལ་འདི་གི་ཡུ་རོབ་རྒྱལ་ཁབ་ཁག་གིས་ད་ཨ་མི་རི་ཀ་ལ་ལྟ་སྟངས་བཟོ་རེད། དེ་ལ་ཁྲ་ལ་ཕྲན་བུ་འགྱུར་བ་ཕྱིན་སོང་། ད་དེ་བར་སྐབས་བྱས་ན་ད་ཅི་ང་ཚོ་བཀའ་མོལ་གནང་བ་ནང་བཞིན་ཐོག་མ་ཉིད་ཅིག་ཊམ་སྲིད་གཞུང་ནས་ཡུ་རོབ་ཀྱི་འབྲེལ་བ་དེ་ཅིག་སྒྲོམ་གཞི་གསར་པ་ཅིག་འགྱུར་བ་གཏང་གི་མདོག་མདོག་བྱས་ཅིག་དངོས་ཡོད་གནས་ཚུལ་གཟིགས་གནང་དུས་འགྱུར་བ་མ་བཏང་ཅིག་ད་ལྟའི་སྒྲོམ་གཞི་ད་ག་རང་ཅིག་གལ་ཆེན་པོ་ཡིན་པ་གཟིགས་འདུག་བ། ད་ཡོང་རྒྱུའི་ད་ལོ་གཅིག་ནང་ནས་གལ་ཏེ་ཚོང་ཐོག་ནས་ཊམ་ཁོ་རང་གི་སྲིད་གཞུང་ཐོག་ནས་ཁེ་བཟང་རག་དགོས་ཡ་དེ་མ་རག་པས་ན་ངའི་བསམ་པ་དེ་ལས་ག་ལ་གང་འཚམ་ཏོག་ཙམ་ཅིག་འདི་ཁྱད་པར་ཅིག་བཏང་གནང་གི་རེད་བསམ་གྱི་འདུག་གང་ཡིན་ཞུས་པས་ན་ཁོ་རང་གི་དགོངས་པ་བཞེས་སྟངས་དེ་ད་དབྱིན་ཇིའི་ནང་ཁོང་ཚོས་འདི་ཟེར་གྱི་འདུག Transactional། ཕན་ཚུན་ད་ཚོང་རྒྱག་ཡ་ག་རེ་འདུག་འདི་གཅིག་པོ་བལྟས་བྱས་ཆབ་སྲིད་ཡིན་པ་ཡིན་ན་འདིའི་དོན་དག་ལ་བལྟས་བྱས། དེ་གལ་ཏེ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་དཔེར་ན་ཊམ་འགོ་ཁྲིད་པའི་ཨ་མི་རི་ཀ་སྟོབས་དང་ལྡན་པ་ཐོག་ནས་འཛམ་བུ་གླིང་ལ་ཅིག་འགྱུར་བ་ཅིག་བཏང་སོང་ཟེར་ཡག་གི་གོ་སྐབས་བཟོ་ཐུབ་ཡོད་ན་ཊམ་ངའི་བསམ་པ་ཕལ་ཆེར་གོ་སྐབས་འཛམ་བུ་གླིང་ཁེ་ཕན་དོན་དག་མེད་ན་ཁོ་རང་སྒེར་གྱི་ཁེ་ཕན་དོན་དག་ནི་གླེང་གི་རེད་བསམ་གི། ད་དེ་ཡིན་པ་ཡིན་ན་སྐུ་ངོ་ད་ང་ཚོ་བསམ་བློ་བཏང་ས་གཅིག་ནས་དེ་ཨ་རི་དང་རྒྱ་ནག་གི་ཚོང་ལས་དེ་ཆ་སྙོམས་མེད་པ་དེ་ཨ་སྒོར་སྟོང་ཕྲག་ར་དེ་མ་རེད་ད། དུང་ཕྱུར་རྦད་དེ་ད་འབུམ་དང་འབུམ་ཐེར་འབུམ་གི་དེ་འདྲ་རེད་བ། འདིའི་ཐོག་ནས་ད་ལྟ་ཨ་ནི་ཌོ་ནལ་ཊམ་རྒྱ་ནག་ཕེབས་པའི་སྐབས་དེ་ཞི་ཅིན་ཕིང་གིས་ག་ཚོད་སྲིད་དེ་ཚོང་ལས་ཆ་སྙོམས་མེད་པ་དེ་གསབ་ཐུབ་པ་ག་རེ་ག་རེ་ཨ་རིའི་ཅ་ལག་རྒྱ་ནག་གི་ནང་འདྲེན་བྱེད་ཡ་འདི་ག་རེ་ཐོན་གི་རེད་ད། ད་ཕྲན་བུ་ཕྲན་བུ་བྱེད་ཡ་ཡོད་རེད་བསམ་འདུག་དཔེར་ན་ཨ་མི་རི་ཀའི་དཔལ་འབྱོར་གྱི་ཚོང་གི་སྡེ་ཚན་མང་པོ་རྒྱ་ནག་ནང་ད་ལྟ་ལས་ཀ་བྱེད་ཆོག་གི་མེད་པ་འདྲ། ད་དངུལ་ཁང་དང་དེ་འདྲའི་འབྲེལ་བ་ཡོད་པ་དེ་འདྲས་ཀྱི་གུ་ཡངས་བྱེད་དགོས་ཡོད། ད་ག་ནང་བཞིན་ཨ་མི་རི་ཀའི་འཕྲུལ་རིག་ཁག་ཁ་ཤས་རྒྱ་ནག་ལམ་སང་བཙོང་ཆོག་གི་མེད་པ་འདྲ། ད་ལྟ་དེ་ཚོ་བྱེད་དགོས་ཡོད། ཨ་ནི་ཨ་མི་རི་ཀས་གལ་ཏེ་རྒྱ་མིས་མ་ཉན་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་ཚོ་ཁྱད་པར་ག་རེ་ཡོད་པ་དེ་ལ་ལམ་སང་རྒྱ་ནག་ཅ་ལག་གསར་པ་ཡོང་དུས་དེ་ཁྲལ་མཐོ་བ་རྒྱག་གི་ཡིན། དེ་འདྲས་བྱས་བྱས་ད་ཐབས་ཤེས་དེ་འདྲས་སྟོན་གྱི་ཡོད་རེད། ཁོས་ད་ཅི་ཞུས་པ་ནང་བཞིན་རེད། རྒྱ་མིའི་གཞུང་གིས་ཏན་ཏན་ད་ང་ཚོ་འདི་དང་སྒོ་ཕྱེ་གི་ཡིན། འདི་ཡར་རྒྱས་གཏང་གི་ཡིན་ཁས་ལེན་མང་པོ་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ལོ་གཅིག་གཉིས་ནང་ལ་ཕྱེད་ཀ་འགྲུབ་ན་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ད་དངོས་ཡོད་གནས་སྟངས་འདི་དེ་སྔ་ཟླ་བ་བཞི་པ་ནང་ལ་མཱ་ར་ལ་གོ་ཁོ་རང་གཉིས་སྲིད་འཛིན་གཉིས་ཐེངས་དང་པོ་མཇལ་བའི་སྐབས་ལ། རྒྱ་ནག་ནས་ལོ་8ནང་ལོགས་ཉི་མ་8ནང་ལོགས་ལ་ག་ལ་གང་འཚམ་འགྲོ་གི་ཡིན་ཟེར་ཡ་ཅིག་ཁས་ལེན་བྱས་འགྲུབ་མ་སོང་། འགྲུབ་ཡོད་མ་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གིས་ཡོ་རོབ་རྒྱལ་ཁབ་ཁག་ག་གོང་ས་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་གསུམ་གྱི་འགྲེམས་སྟོན་བྱེད་ཀྱི་ཡོད་པ་དེའི་ཕན་ཡོན་དང་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།